This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་9་པའི་ཚེས་8་དང་། ཕྱི་ལོ་2023་ལོའི་ཕྱི་ཟླ་10་པའི་ཚེས་22། རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཞིན་གཡུ་སྒྲོན་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་བཅས། ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་ཁེ་ན་ཌའི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་སྐབས། སྐུ་མགྲོན་རྣམས་ནས་མགོན་པོ་གང་ཉིད་ཀྱི་དགོངས་གཞི། ད་ལྟའི་འཛམ་གླིང་ནང་གི་གནས་སྟངས་དཀའ་ངལ་ཁག་ལ་དགོས་མཁོ་ཆེ་བའི་ནན་བརྗོད་གནང་ཡོད་པ་བཅས་གལ་ཆེའི་གསར་འགྱུར་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་མང་ཚོགས་དང་བོད་རྒྱའི་གཞོན་སྐྱེས་ཚོ་ལ་མཇལ་འཕྲད་གནང་ནས་བཀའ་སློབ་གསུང་བཤད་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གསན་རྒྱུ། སུད་སིར་རྟེན་གཞི་བྱས་པའི་ལྷ་ས་བོད་མཐུན་གྲོགས་ཚོགས་པའི་ཡུལ་སྲོལ་དུས་སྟོན་ཨ་ཝ་ནི་སོགས་ཀྱི་ནང་མཉམ་ཞུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་སྣ་འཁྲབ་སྟོན་གྱི་ལམ་ནས་བོད་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་དང་ཆབས་ཅིག་རྡ་ས་བོད་ཕྲུག་ཁྱིམ་སྡེ་དང་མན་སྤར་གཞིས་ཆགས་ཀྱི་ཆེད་དུ་དཔལ་འབྱོར་མཁོ་སྒྲུབ་གནང་ཡོད་པའི་སྐོར་གནས་ཚུལ་ཞིག་དང་། མཇུག་ཏུ་ན་གཞོན་དང་ཤེས་ཡོན་ཞེས་པའི་ལེ་ཚན་ནང་ཉེ་ལམ་རྒྱ་གར་ལྷོ་ཕྱོགས་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ནང་རིགས་རྫས་རིག་པའི་གཙུག་ལག་རབ་འབྱམས་པའི་སློབ་ཚན་ནང་གསེར་གྱི་རྟགས་མ་གསུམ་ཐོབ་མཁན་ཚེ་དབང་མཚམས་གཅོད་ལགས་དང་ལྷན་དུ་ཁོང་གི་མི་ཚེའི་ནང་ཤེས་ཡོན་གྱི་བརྒྱུད་རིམ་དང་འབྲེལ་བའི་སྐོར་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཁེ་ན་ཌའི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་16་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐབས། སྐུ་མགྲོན་རྣམ་པས་མགོན་པོ་གང་ཉིད་ཀྱི་དགོངས་གཞིར་ད་ལྟའི་འཛམ་གླིང་ནང་གི་གནས་སྟངས་དཀའ་ངལ་ཁག་ལ་དགོས་མཁོ་ཆེ་བའི་སྐོར་ནན་བརྗོད་གནང་ཡོད་པའི་སྐོར་ལ། ཁེ་ན་ཌ་ནས་འདི་གའི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། འདི་ཟླའི་ཚེས་21་ཉིན་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་ནས་མི་ལོ་ཧྲིལ་པོ་16་འཁོར་བའི་མཛད་སྒོ་དང་གངས་ལྗོངས་ཆོས་ལྡན་གླིང་དབུ་བརྙེས་ནས་མི་ལོ་16་འཁོར་བའི་དུས་དྲན་མཛད་སྒོ་གཉིས་གཅིག་ལྕོགས་ཀྱིས་སྲུང་བརྩི་ཞུས་གནང་བར་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་དཀར་པོ་ཆེ་ལགས་དང་དམིགས་བསལ་སྐུ་མགྲོན་ཀྲོ་རོན་ཀྲོ་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཀྱི་ཆབ་སྲིད་དང་དཔལ་འབྱོར་ལས་འཛིན་སྐུ་ཞབས་ར་མི་བྷ་ལར་ལགས། དེ་བཞིན་ལས་འཛིན་སྐུ་ཞབས་པོ་ལེའོ་ལགས། ཁེ་ན་ཌ་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་སྐུ་ཞབས་ཨ་རི་ཝི་ར་ནི་ལགས། དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་བཅས་ས་གནས་བོད་རིགས་མི་མང་600་ལྷག་ཙམ་ཞིག་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ལྷན་ཞུགས་གནང་བའི་ཐོག་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་བུ་ཁྲིད་དཀར་པོ་ཆེ་ལགས་ནས། With so much going on around the world, as a Tibetan, I feel so grateful to have had the leadership of His Holiness to guide us for over six decades. གོང་ས་མཆོག་གི་ཤེས་རབ་དང་ཕུགས་རྒྱང་རིང་པོ་དགོངས་གཞི་རླབས་ཆེན་གྱི་ཕྱག་ལས་གནང་བ་ལ་བརྟེན་ནས་གུས་བརྩི་དང་གདེང་འཇོག་ཐོབ་པ་བཞིན་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ད་ལྟའི་འཛམ་གླིང་གི་གནས་སྟངས་ཁག་ལ་དགོས་མཁོ་ཆེ་བའི་གལ་གནད་དང་ལྷན་དུ་ཚོགས་གཞོན་ཁོང་དེ་ལྟ་བུའི་དབུ་ཁྲིད་ཞིག་གི་ལམ་སྟོན་འོག་འཚར་ལོངས་བྱུང་བར་སྤོབས་པ་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་དམིགས་བསལ་སྐུ་མགྲོན་ཨ་རིའི་གཞུང་ཚབ་ཀྱི་ཆབ་སྲིད་དང་དཔལ་འབྱོར་ལས་སྣེ་སྐུ་ཞབས་ར་མི་བྷ་ལར་ལགས་ནས། Of cultural preservation, deepening the connections between the United States and Tibetan diaspora communities across the globe. གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བ་དེ་བོད་མི་ཚོའི་རླབས་ཆེན་གྱི་གྲུབ་འབྲས་ཤིག་ཡིན་པ་དང་། ཨ་རིའི་གཞུང་ནས་རྒྱལ་སྤྱིའི་ནང་དུ་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ལུགས་དབང་འཛིན་གྱི་གལ་གནད་ལ་གནད་འགག་འཛིན་པ་བཞིན། ཁ་ཐོར་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་བོད་པའི་རིག་གཞུང་སྐད་ཡིག་བཅས་ལ་དོ་སྣང་དང་མཉམ་ལས་གནང་རྒྱུའི་འདུན་པ་ཡོད་པ་བཞིན། ལྷན་ཞུགས་གནང་ཐུབ་པར་དགའ་ཚོར་བྱུང་བ་སོགས་འགྲེལ་བརྗོད་གནང་བྱུང་། ཡང་ཁེ་ན་ཌའི་ཁྲིམས་དོན་བློན་ཆེན་དང་ཁྲིམས་དོན་སྤྱི་ཁྱབ་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ནས། That the teachings of His Holiness are instructive not just for the Tibetan community, they're instructive for all of us, including people like me. So for that, ཐུགས་རྗེ་ཆེ། Thank you. ཁོང་ཁ་ཆེའི་ཆོས་ལུགས་ཉམས་ལེན་གནང་མཁན་ཞིག་ཡིན་མིན་ལ་མ་ལྟོས་པར། གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བའི་ཉིན་མོར་ལྷན་ཞུགས་གནང་ཐུབ་པར་དགའ་ཚོར་ཡོད་སྐོར་དང་། མགོན་པོ་ཉིད་ཀྱི་བཟོད་པ་དང་བྱམས་སྙིང་རྗེ། གཅིག་གྱུར་གྱི་འདུ་ཤེས་བཅས་ཀྱི་བཀའ་སློབ་གནང་བཞིན་པར། འཛམ་གླིང་ནང་དཀའ་ངལ་ཆེ་བའི་དུས་སྐབས་ལ་བོད་མི་ཙམ་མ་ཡིན་པར་ཁོང་དང་འདྲ་བའི་མི་མང་པོར་ཕན་ཐོགས་ཡོད་སྐོར་གཏམ་བཤད་དང་། སྐུ་ཞབས་ཁོང་གི་ལས་གནས་ལ་འཕོ་འགྱུར་ཕྱིན་མིན་ལ་མ་ལྟོས་པར། བོད་རྒྱ་ཞི་མོལ་དང་དབུ་མའི་ལམ། དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། དེ་མིན་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། People need to pause, reflect, and think about the very things that the Dalai Lama preaches and stands for every day. འཐུས་མི་ཁོང་ནས་གོང་ས་མཆོག་དགོངས་པར་བཞེས་པའི་སྐབས་ཞི་བདེ་དང་བྱམས་སྙིང་རྗེ། གུས་བརྩི་བཅས་ལ་བག་ཆགས་ཡོད་པ་བཞིན། ཁོང་གི་ཉིན་རེའི་བྱ་གཞག་ཁག་ལ་འབད་བརྩོན་གནང་ཐབས། གོང་བརྗོད་རྩ་འཛིན་ཁག་ལ་གཞིགས་པའི་ཐོག་གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་མ་ཕུལ་བའི་ལོ་གཅིག་གི་གོང་ཁེ་ན་ཌའི་གཞུང་ནས་མི་སེར་གྱི་ཕྱག་འཁྱེར་ཕུལ་བའི་གནས་སྟངས་བཅས་འགྲེལ་བརྗོད་གནང་བ་དང་སྦྲགས། ད་ལྟའི་འཛམ་གླིང་གི་ཁ་ཕྱོགས་འགྱུར་འགྲོས་ལ་གཞིགས་ནས་ཁོང་གི་ལམ་སྟོན་ཁག་ལ་གདེང་འཇོག་ཆེན་པོ་ཐོབ་བཞིན་པའི་གནས་སྟངས་དང་ཆབས་ཅིག་བོད་དོན་ཐོག་རྒྱབ་སྐྱོར་རྒྱུན་འཁྱོངས་གནང་རྒྱུ་ཡིན་པ་བཅས་ཀྱི་འགྲེལ་བརྗོད་གནང་སོང་། ཡང་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས། And help others heal from their differences and find the path towards a universal sense of oneness. གཅིག་མཚུངས་ཀྱི་མཛད་སྒོ་དང་འབྲེལ་བའི་གཏམ་བཤད་གནང་བར། མགོན་པོ་གང་ཉིད་ཀྱིས་འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་བཅངས་ཐུབ་ཚེ། རང་གཞན་གཉིས་དང་འགྲོ་བ་སྤྱི་ལ་ཕན་ཐོགས་ཡོད་པ་སོགས་ཀྱི་ནན་སྐུལ་ཞུས་གནང་སོང་། མཛད་སྒོ་གཉིས་འཛོམས་ཀྱི་དུས་ཚོད་དང་བསྟུན་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་དང་རྒྱང་རྒྱུག་ལས་འགུལ་བ་རྣམས་ལ་ལས་འགུལ་མཇུག་སྒྲིལ་བྱུང་བར་ཡི་རངས་བསྔགས་བརྗོད་ཀྱི་མཇལ་དར་སྒྲོན་པ་དང་ཕྱག་འཁྱེར་ཕུལ་བ་སོགས་བྱུང་སོང་། མཐའ་དོན་རྗེས་དྲན་མཛད་སྒོ་གཉིས་གཅིག་ལྕོགས་ཀྱི་ཐོག་ནས་ས་གནས་ཀྱི་བོད་མིའི་ཚོགས་པ་ཁག་དང་གངས་ལྗོངས་ཆོས་ལྡན་གླིང་གི་སློབ་མ་བཅས་ཀྱིས་གཞས་སྣ་འདྲ་མིན་འཁྲབ་སྟོན་ཞུས་པ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་ནས་མཛད་སྒོ་དང་འབྲེལ་བའི་འཚམས་འདྲིའི་གཏམ་བཤད་གནང་བ་བཅས་ཀྱི་ལམ་ནས་མཛད་སྒོ་མཇུག་སྒྲིལ་ཞུས་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་མང་ཚོགས་དང་བོད་རྒྱའི་གཞོན་སྐྱེས་ཚོ་ལ་མཇལ་འཕྲད་གནང་ནས་བཀའ་སློབ་གསུང་བཤད་གནང་ཡོད་པའི་སྐོར། ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་གདན་འདྲེན་ཞུས་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཕྱི་ཟླ་10པའི་ཚེས་21ཉིན་གྱི་སྔ་དྲོར། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་ཕེབས་ནས། ས་གནས་ཀྱི་བོད་མི་རྣམས་ལ་བཀའ་སློབ་གསུང་བཤད་གནང་བ་དང་། མི་མང་གི་དྲི་བར་ལན་འདེབས་གསལ་བཤད་གནང་ཡོད་པ་རེད། མཛད་སྒོའི་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་སྐྱོང་གི་ཐུགས་འགན་བཞེས་པའི་རྗེས་སུ། ས་གནས་སུ་ཐེངས་གཉིས་པར་མི་མང་ལ་བཀའ་སློབ་གསུང་བཤད་གནང་བར་ཕེབས་པར་འཚམས་འདྲིའི་གསུང་བཤད་གནང་བ་དང་། བོད་རིགས་སྤྱི་མཐུན་ཚོགས་པའི་འདས་པའི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ལས་བསྡོམས་སྙན་སྒྲོན་ཞུས་པ་དང་། སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ད་ལྟའི་སྐུའི་འཕྲོད་བཞེས་གསལ་ཐང་ཡིན་པ་གསུངས་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཡུན་རིང་བརྟན་མིན་ནི། བླ་སློབ་ཀྱི་དམ་ཚིག་ལ་རག་ལས་ཤིང་། བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན་བསྒྲུབ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་སོང་། ཚང་མ་ལ་ཧུར་ཐག་འབད་ཐག་བྱས། ལྷག་བསམ་རྣམ་དག་གི་ཐོག་ནས་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་འགྲུབ་ཐུབ་ཀྱི་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་གྱི་རེད། དེ་ཡིན་དུས་ཚང་མ་ལ་ཧུར་ཐག་འབད་ཐག་གནང་རོགས་གནང་ཞེས། ད་ལྟ་བར་དུ་ད་ཅིག་གནང་མཁན་གྱི་ཆ་ཚང་ཞིག་ཡག་པོ་ཞིག་གནང་བཞུགས་ཡོད་རེད། ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་ནས་དེའི་ཅིག་འབོད་སྐུལ་ཞུ་ཡག་འདོད་པ་བྱུང་། ད། ད་རིང་རྣམ་པ་ཚོ་ལ་ཡང་ངས་ཞུ་ཡས་གཙོ་བོ་འདྲ་བོ་འདི་ཅིག་བཀའ་ཤག་སྐབས་16པའི་གི་ད་ལོ་ཕྱི་ཟླ་4པའི་ཚེས་10ཉིན་མོ་དེ་ང་ཚོའི་མ་འོངས་བོད་ཀྱི་འགན་སྲུང་ཟེར་ཡས་ཀྱི་ཡིག་ཆ་དེ་འདྲ་ཅིག་བཏོན་ཡོད་རེད། དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད་རེད། ད་ ད་ཡིན་ནའི་རྣམ་པ་ཚོས་ཐུགས་སྣང་ག་ཚོད་གནང་ཡོད་མེད་ནི་མི་ཤེས། དེ་བཞིན་བཀའ་ཤག་སྐབས་16པའི་ངོས་ནས་བཏོན་པའི་མ་འོངས་བོད་ཀྱི་འགན་སྲུང་གི་སྐོར་ལ་བཏོན་པའི་ཡིག་ཆ་དེར་མི་མང་གིས་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་ལོ་རྒྱུས་དང་ས་ཁམས། ཁོར་ཡུག་བཅས་ཀྱི་གལ་གནད་སྐོར་ཤེས་པའི་སྒོ་ནས་མི་གཞན་ལ་གསལ་བཤད་བྱེད་ཐུབ་པ་གནང་དགོས་པའི་སྐོར་གསུངས་གནང་སོང་། ཤེས་ཀྱི་ཡོད་རེད་བསམ་བྱས་ང་ཚོ་གནས་ཚུལ་མཐོ་རིས་མཐོ་ཚད་དེ་གས་དེ་ཤེས་ཀྱི་བསྡད། ཨ་ནི་གཞི་རིམ་གྱི་གནས་ཚུལ་དེ་གས་དེ་ཅི་ཡང་མ་ཤེས་པ་བྱས་བྱས་ཨ་ནི་གཞི་རིམ་གནས་ཚུལ་མགོ་མ་ཚོས་པ་བྱས་ལྷག་བསྡད་ཀྱི་འདུག་དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་འདི་ད་ལྟའི་གི་འདིའི་ནང་ལོགས་ལ་ང་ཚོ་བོད་ཟེར་ཡ་དེ་ཨ་ནི་བོད་ཀྱི་གལ་གནད་དེ་བོད་པ་ཙམ་དུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ལ་ཡང་ཨ་ནི་ཅིག་གལ་གནད་ག་འདྲ་ཆགས་ཀྱི་ཡོད་མེད་དེའི་དོན་ཚན་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་བྱས་འགྲེལ་བཤད་རྒྱག་གི་ཡོད། གཅིག་དེ་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་འདུག་ཕྱིན་ས་ཁྲ་ནང་བལྟས་པ་ཡིན་ན་ཁོ་མཐོང་ཡ་ཞིག་རེད་འདུག་བོད་ཀྱི་ས་ཆའི་ཆགས་བབ་ཁོ་རང་གི་ཐོག་ནས་ཨ་ནི། ཡང་གཞོན་སྐྱེས་ཚོས་ངེས་པར་དུ་བོད་མིའི་ལོ་རྒྱུས་ལ་ལྟ་ཀློག་བྱས་ནས་ཤེས་དགོས་པ་དང་། བོད་མིའི་ལོ་རྒྱུས་དེ་བོད་མི་རང་གིས་བཤད་ཐུབ་པ་ཞིག་བཟོ་དགོས་པའི་སྐོར་གསུངས་གནང་སོང་། ད་བོད་ནང་ལོགས་ལ་སོ་སོའི་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་གི་ཡོད་དུས་ཙམ་པ་སྲུང་སྐྱོབ་བྱེད་ཡའི་འགན་དེ་ང་ཚོ་དེ་ཡོད་རེད་བ། བཙན་བྱོལ་ནང་ཡོད་མཁན་ཚོ། དེ་ཡོད་དུས་ཕ་མ་ཚོས་འགན་འཁྱེར། སྤུ་གུ་ཚོ་གཉིས་ཀྱིས་སོ་སོ་ཐག་གཅོད་ཐུབ་ཀྱི་མ་རེད། ཕ་མས་འགན་འཁྱེར་བྱས་ནང་ལ་ཡིན་ནའི་བོད་སྐད་རྒྱབ། ར་ད་སྤུ་གུ་གླགས་འཁེལ་གྱི་མི་འདུག་ཅིག་ཟེར། གླགས་འཁེལ་མ་འཁེལ་སྤུ་གུ་ཆུང་ཆུང་ནས་བྱས་ནས་ཟ་ཡ་ཡིན་ནའི་རེད། གོན་ཡ་ཡིན་ནའི་རེད། ཚང་མ་ལོ་ཕ་མས་སྤྲད་ནས་མ་གཏོགས་ཅིག་གིས་ཕྱི་ལོགས་མིས་སྤྲད་ག་ཡོང་གི་མ་རེད་བ། ཕ་མས་སྤྲད་དུས་ཙམ་པ་ནི་ཆུང་ཆུང་རང་ནས་བོད་སྐད་རྒྱབ་བྱས་བོད་པའི་སྐད་ཀྱི་བག་ཆགས་ཡག་པོ་ཅིག་བཞག་ཐུབ་པ་རེད་བ་ཞེ་ན། དེ་བཞིན་ཉིན་རྒྱབ་ཆུ་ཚོད་2་པ་ནས་3་དང་ཕྱེད་ཀ་བར། ཕུན་ཚོགས་སྡེ་བཞིའི་ཚོགས་ཁང་འོག་མའི་ནང་དུ། ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་རིས་མེད་ཆོས་ཚོགས་སམ། དགོན་པ་ཁག་གི་ལས་སྣེ་སྐུ་ཚབ་ལྷན་དུ་མཇལ་མོལ་གནང་བ་དང་། དེ་བཞིན་ཕྱི་དྲོ་ནིའུ་ཡོག་ཏུ་ཡོད་པའི་ཐའེ་ཝན་ལྟེ་གནས་ཁང་དུ། ཐའེ་ཝན་སེན་ཊར་ཞེས་པའི་ཚོགས་ཁང་དུ། རྒྱ་བོད་གཞོན་སྐྱེས་དང་ལྷན་དུ་བཀའ་མོལ་གནང་བ་དང་། དགོང་མོ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཆེད་དུ། སྲིད་སྐྱོང་དབུ་བཞུགས་ཐོག་དཔལ་འབྱོར་འདུ་འགོད་ཀྱི་གསོལ་སྟོན་ག་ལ་ཌི་ནར་གྱི་ཐོག་ཕེབས་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། བོད་ནང་རྒྱ་ནག་གིས་དོགས་ཟོན་བྱ་རའི་པར་ཆས་ཁྱོན་ཆེ་བཙུགས་རྒྱུ་དེ་ཧ་ཅང་མང་དུ་བཏང་བཞིན་པ་དེས། བོད་མིའི་རང་དབང་ལ་དོ་ཕོག་དང་བོད་པའི་ཐོག་བཙན་གནོན་བྱ་ཤུགས་ཆེ་རུ་འགྲོ་བའི་བློ་འཚབ་ཡོད་པའི་གནས་ཚུལ་འདུག། དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཉེ་བའི་ཆར་ཡར་རྒྱས་ཀྱི་ལས་གཞི་མང་ཆེ་བ་ནི་ཁང་པ་གསར་རྒྱག་དང་གྲོང་སྡེ་ལས་ཁུངས་ཀྱི་ཨར་ལས་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་ཡིན་པ་རེད། ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་དུས་དེབ། Bitter Winter་ཞེས་པས་འདོན་སྤེལ་གནང་བའི་སྙན་ཐོའི་ནང་། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ནང་དེང་དུས་འཕྲུལ་ཆས་བེད་སྤྱོད་གཏོང་བའི་ཨར་ལས་ས་ཚིགས་ཞེས་པའི་འཛུགས་སྐྲུན་གོང་འཕེལ་ཤུགས་ཆེ་བཏང་བཞིན་པ་དང་། ལས་གཞི་དེའི་ཐོག་ནས་དོགས་ཟོན་བྱ་རའི་ལས་གཞི་སྲ་བརྟན་བཟོས་ནས་བོད་མིར་གཉའ་གནོན་གཏོང་གི་ཡོད་པ་འགྲེལ་བརྗོད་བྱས་བཞག། འདི་ལོའི་ཕྱི་ཟླ་9་པའི་ཚེས་26་ཉིན་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་ནང་སྡོད་ཁང་དང་གྲོང་ཁྱེར་དང་གྲོང་གསེབ་ཡར་རྒྱས་ལྷན་ཁང་གིས་ཨར་ལས་བྱ་ཡུལ་ས་ཚིགས་སུ་སྡོད་ཁང་གསར་རྒྱག་དང་གྲོང་སྡེ་ལས་ཁུངས་ཀྱི་ལས་གཞིའི་སྐོར་རྟོག་ཞིབ་ཀྱི་ཚོགས་འདུ་ཞིག་སྐོང་ཚོགས་བྱས་འདུག། སྤྱང་གྲུང་དོད་པོའི་ཨར་ལས་ལས་གཞི་ཞེས་པ་དེས་སྡོད་ཁང་དང་གྲོང་སྡེ་ལས་ཁུངས་ཀྱི་ལས་གཞི་ཁག་ལ། དེང་དུས་ཀྱི་འཕྲུལ་ཆས་ཐོག་ནས་རིན་མེད་གྲངས་ཐོ་སོགས་འཕྲུལ་ཆས་ཀྱིས་སྟངས་འཛིན་ཐུབ་པ་བཟོ་གི་ཡོད་པ་དང་། འདི་ལོའི་ཕྱི་ཟླ་5་པ་ནས་བཟུང་རྒྱ་ནག་གཞུང་གིས་སྡོད་ཁང་གསར་རྒྱག་དང་གྲོང་སྡེ་ལས་ཁུངས་ཀྱི་ཨར་ལས་ལས་གཞི་ཆ་ཚང་སྡིངས་ཆ་དེའི་འོག་ངེས་པར་དུ་ཚུད་ཐུབ་པ་བྱ་དགོས་པའི་བཀའ་བཏང་ཡོད་འདུག། བོད་རང་སྐྱོང་ལྗོངས་ཀྱི་སྡོད་ཁང་དང་གྲོང་ཁྱེར་དང་གྲོང་གསེབ་ཡར་རྒྱས་ལས་ཁང་གིས་གྲོང་ཁྱེར་བདུན་དང་རྫོང་34་ནང་སྡིངས་ཆ་དེའི་འོག་གསར་རྒྱག་བྱས་པའི་ལས་གཞི་231་ཆ་ཚང་མཐུད་ཐུབ་པ་བྱུང་ཡོད་པ་བཤད་བཞག། བོད་ནི་འཛམ་གླིང་ནང་ནས་དོགས་ཟོན་བྱ་རའི་པར་ཆས་མང་ཤོས་ཀྱི་ཡུལ་དེ་ཡིན་པ་རེད་ལ། དོགས་ཟོན་བྱ་རའི་པར་ཆས་དེ་ཚོ་ནི་བོད་མི་རང་ལ་དམིགས་ནས་བཙུགས་པ་ཡིན་པ་དང་། བོད་ནང་བོད་མིས་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་། གཞུང་གི་ཆབ་སྲིད་ལ་སྐྱོན་བརྗོད་བྱས་པ། ཞི་བའི་ངོ་རྒོལ་བྱས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་བ། འགྲོ་བ་མིའི་ཐོབ་ཐང་གི་སྐོར་གནས་ཚུལ་བརྗེ་ལེན་བྱས་པ། སྐྱབས་བཅོལ་དུ་གནས་པའི་བོད་མི་དང་འབྲེལ་བ་བྱས་པ་སོགས་ཀྱི་ལས་འགུལ་སྤེལ་བའི་ཉེས་མིང་གི་ཐོག་དོགས་ཟོན་བྱ་རའི་ཨར་ལས་ལས་གཞི་དེའི་འོག་ནས་བོད་མི་གང་བྱུང་འཛིན་བཟུང་དང་བཀག་ཉར་བྱེད་ཀྱི་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་གསུངས་ཡོད་པ་བཀོད་བཞག། རྒྱ་ནག་གིས་འབྲོག་ལམ་ས་ཁུལ་སུ་དམག་མི་མང་དུ་བཏང་བ་མ་ཟད་འཛུགས་སྐྲུན་རྒྱ་སྐྱེད་བཏང་ཡོད་ལུགས་སྙན་ཐོ་བཏོན་འདུག། དེ་ཡང་ཨ་མི་རི་ཀའི་བདེ་སྲུང་ལས་ཁུངས་ཀྱིས་སྙན་ཐོ་བཏོན་པའི་ནང་གསལ་ལྟར་ན། ཕྱི་ལོ་2022ལོ་ནས་བཟུང་རྒྱ་ནག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ས་མཚམས་འབྲོག་ལམ་ཁུལ་དམག་མི་དཔུང་འཇོག་བྱེད་ཤུགས་ཆེ་རུ་བཏང་བ་དང་། ཐད་འཕུར་གནམ་གྲུའི་འབབ་ཐང་བཟོས་པ། ད་ག་ནང་བཞིན་ས་འོག་ཏུ་ཅ་དངོས་གསོག་འཇོག་བྱེད་ཡུལ་མཛོད་ཁང་བརྒྱབ་པ་སོགས། གང་ལྟར་ཡུལ་གཉིས་བར་ལོ་ཤས་གོང་ཙམ་སུ་ས་མཚམས་སུ་འཁོན་འཛིན་ཤུགས་ཆེ་བྱུང་བ་ནས་བཟུང་ས་ཚིགས་གལ་ཆེན་དུ་རྒྱ་ནག་གིས་དམག་དོན་རྒྱ་སྐྱེད་བཏང་ཡོད་ལུགས་བཀོད་ཡོད་པ་རེད། ཡང་གོང་ཞུས་སྙན་ཐོ་དེའི་ནང་མུ་མཐུད་ནས་བཀོད་པ་ལྟར་ན། རྒྱ་ནག་དང་རྒྱ་གར་གཉིས་ཀའི་ངོས་ནས་འཁོན་འཛིན་བྱུང་བའི་རྗེས་སུ་དམག་དཔུང་ཤུགས་ཆེ་རུ་བཏང་བ་དང་འཛུགས་སྐྲུན་རྒྱ་སྐྱེད་བཏང་ཡོད་ལུགས་བཀོད་པ་དང་ཆབས་ཅིག་དེས་རྐྱེན་པས་ཕྱོགས་གཉིས་དབར་ཡང་སེ་གདོང་ཐུག་ཀྱང་ཡོང་གི་ཡོད་ཅེས་འཁོད་འདུག་གནས་ཚུལ་ནང་དམིགས་བསལ་རྒྱ་ནག་གི་ཕྱོགས་ནས་ནུབ་རྒྱུད་ས་མཚམས་སུ་ཤིན་ཅང་དང་བོད་ཀྱི་དམག་མིའི་སྡེ་ཁག་ཆེད་འཛུགས་བྱས་པ་དང་ཆབས་ཅིག་གོ་ལག་ཆའང་ཕོན་ཆེ་འགྲེམས་འཇོག་བྱས་པ་སོགས་ཀྱི་གནས་ཚུལ་ཡང་ལུང་འདྲེན་གནང་འདུག་སྤྱིར་བཏང་རྒྱ་དཀར་ནག་གཉིས་དབར་ལོ་ངོ་བཅུ་ཕྲག་ཁ་ཤས་རིང་ནས་བྱང་ཤར་གཉིས་ཀའི་ཕྱོགས་ནས་ས་མཚམས་ཀྱི་རྙོག་དྲ་ཡོད་མུས་ཡིན་པ་དང་། དེ་དག་སེལ་ཐབས་སུ་འབྲེལ་ཡོད་དཔོན་རིགས་རིམ་པས་གྲོས་མོལ་རིམ་པ་གནང་ཡོད་ཀྱང་། ད་བར་དམིགས་བསལ་དོན་འབྲས་ཟིན་པ་ཞིག་བྱུང་མེད་པའི་ཁར། དེ་སྔ་ཕྱི་ལོ་2020ལོར་ལ་དྭགས་ས་མཚམས་ནས་རྒྱ་མིའི་དམག་མིས་གློ་བུར་སིམ་འཛུལ་གྱིས་རྒྱ་གར་གྱི་དམག་མིར་རྒོལ་རྡུང་བཏང་བ་སོགས་ཀྱིས་ཕན་ཚུན་འཁོན་འཛིན་བྱུང་བའི་འོག་ཕྱོགས་གཉིས་ཀའི་དམག་མི་མང་པོའི་ཚེ་སྲོག་ཤོར་བ་དང་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། ཡང་སུད་སི་ནང་རྟེན་གཞི་བྱས་པའི་ལྷ་ས་བོད་མཐུན་ཚོགས་ནས། ཡུལ་སྲོལ་དུས་སྟོན་ཨ་ཝ་ནི་སོགས་ཀྱི་ནང་ལ་མཉམ་ཞུགས་ཀྱིས། བོད་ཀྱི་ཐུན་མོང་མ་ཡིན་པའི་གཞས་སྣ་འཁྲབ་སྟོན་གྱི་ལམ་ནས་བོད་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་དང་ཆབས་ཅིག་རོ་བཅུད་ལྡན་པའི་བོད་ཟས་བཞེས་མོག་དང་བཞེས་ཐུག་ཤ་བག་ལེབ། གསོལ་ཇ་བོད་ཇ་སོགས་སྤུས་བཙོང་ཞུས་ཏེ། རྡ་ས་བོད་ཕྲུག་ཁྱིམ་སྡེ་དང་མན་སྤར་གཞིས་ཆགས་སོགས་ཀྱི་ཆེད་དུ་དཔལ་འབྱོར་བསྡུ་རུབ་གནང་ཡོད་པའི་སྐོར་ལ། སུད་སི་ནས་འདི་གའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་སྤྱི་ཟླ་10པའི་ཚེས་22ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བྱམས་པ་ལགས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ནང་མཇལ་ཏེ་དཔལ་འབྱོར་མཁོ་སྒྲུབ་གནང་བ་བརྒྱུད་དངོས་སུ་རོགས་རམ་ག་ཚོད་གནང་ཡོད་དམ་ཞེས་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། ལྷ་ས་བོད་མཐུན་ཚོགས་བཙུགས་ཏེ་མི་ལོ་50ལྷག་ཙམ་འགྲོ་གི་ཡོད། མི་ལོ་50འི་རིང་ཚོགས་མི་བགྲེས་པ་རྣམས་ཀྱིས་འགན་ཁག་བཞེས་ཏེ་སུད་སིའི་ཡུལ་སྲོལ་དུས་སྟོན་ཁག་གི་ནང་མཉམ་ཞུགས་བོད་ཟས་བཞེས་མོག་བཙོངས་ཏེ་ཁེ་འབབ་ཡག་པོ་ཡོད། ཁེ་འབབ་རྣམས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སློབ་གྲྭ་དང་བོད་གཞུང་ཟློས་གར་ཚོགས་པ་སྨན་རྩིས་ཁང་རང་གཞུང་བཀའ་ཤག་དེ་མིན་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་ཀྱི་ཆ་མགྲོན་ལ་ཕན་པའི་རོགས་རམ་འབུལ་ལམ་ཞུ་རྒྱུའི་གོ་སྐབས་བྱུང་། ད་ལྟ་རྡ་ས་བོད་ཕྲུག་ཁྱིམ་སྡེ་དང་མན་སྤར་གྱི་གཞིས་ཆགས་གཉིས་ལ་རོགས་རམ་ཞུ་བཞིན་ཡོད་ཅེས། ཨ་ནི་འདས་པའི་དུས་ཚོད་གཅིག་ནས་ཨ་ནི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ལ་ལོ་10འི་གི་ཁྱིམ་ཚང་བརྒྱད་པའི་སློབ་ཡོན་གྱི་སློབ་ཕྲུག་ཚོའི་སློབ་ཡོན་གྱི་ཆེད་དུ་ཞལ་འདེབས་གནང་ཡ་རེད། དེ་ནས་ད་2020ནས་ཡང་བསྐྱར་2030གི་བར་དུ་སླར་ཡང་ཕ་ནས་འབོད་སྐུལ་ཞུས་པ་ནང་བཞིན་བྱས་ལྷ་ས་བོད་མཐུན་ཚོགས་ནས་ཁྱིམ་ཚང་བརྒྱད་པའི་གི་སློབ་ཕྲུག་ཚོའི་གི་སློབ་ཡོན་དོད་དེ་ནས་ཕར་ཆ་ཚང་སྦྱིན་བདག་གནང་ཡ་འདུག་སེ་གནང་བྱས་འདས་པའི་ལོ་50་55འདྲ་བོ་གཅིག་ནང་ལོགས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཞལ་འདེབས་ཕུལ་ཐུབ་པ་བྱུང་ཤག་ལྷ་ས་བོད་མཐུན་ཚོགས་ཚོགས་པས་ད་བར་ཤེས་ཡོན་སློབ་གསོའི་ཐོག་རོགས་རམ་ཞུ་རྒྱུའི་དམིགས་ཡུལ་བཟུང་པའི་རྨང་གཞིའི་འོག་འབྱུང་འགྱུར་གཞིས་ཆགས་ཡར་རྒྱས་ཀྱི་ལས་གཞིར་རམ་འདེགས་ཞུ་རྒྱུར་ཚོགས་མི་རྣམས་བསམ་གྲོས་ཞིབ་བསྡུར་བྱུང་སྟེ་ད་ལྟ་དེ་ལྟར་རོགས་ཕན་ཞུ་བཞིན་ཡོད་ཅེས། གཅིག་ཡ་ད་ལྟ་མན་སྤར་གཞིས་ཆགས་ནང་ལོགས་ལ་ཡ་ཀེམ་ཁག་བདུན་ཡོང་གི་འདུག་དེ་ནས་ད་ཀེམ་ཁག་ལྔ་ལ་ང་ཚོས་དེ་ནས་དཔལ་འབྱོར་ཞལ་འདེབས་ཕུལ་བྱས་ཟེར་ད་ཡ་ལས་གཞི་ལོ་རེ་རེ་རེ་ལ་ཡ་ཀེམ་ལྔ་ནང་ལོགས་ལ་ལས་གཞི་མཇུག་སྒྲིལ་ཚར་བ་རེད། ད་ལོའི་གི་ཚོས་གཞི་དེ་ཁ་སང་ང་ཚོ་དངུལ་བཏང་འགྲོ་རེད་སོང་ཙང་དེ་ཀེམ་བདུན་པའི་གི་སྤྱི་ཁང་ཡར་རྒྱས་ཀྱི་ཆེད་དུ་བེད་སྤྱོད་གནང་ཡ་གཏན་འཁེལ་བསྡད་ཤག་སོང་ཙང་དེ་བྱེད་དུས་2023-24གི་དངུལ་དེ་བཏང་འགྲོ་རེད་ལ། ཁ་སང་ད་ལྟ་དཔལ་ལྡན་ནང་སྲིད་ལས་ཁུངས་ནས་ཚུར་དངུལ་དེ་འབྱོར་སོང་། ཕྱག་བྲིས་འབྱོར་བ་རེད། འདི་གཞིར་བཟུང་། ལྷ་ས་བོད་མཐུན་ཚོགས་ཚོགས་པས་མན་སྤར་གྱི་གཞིས་ཆགས་ཀྱི་མཐུན་རྐྱེན་གྱི་ཆེད་ཕྱི་ལོ་2018ནས་བཟུང་ད་བར་ལོ་རེར་སུད་སྒོར་1000་1000འབུལ་ལམ་ཞུས་འདུག་མཇུག་ཏུ་དང་བླངས་ཞབས་ཞུ་གནང་མཁན་གནམ་གང་ལགས་སུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་མཁན་ཚོས་བོད་ཟས་ལ་མཉེས་པོ་གནང་གི་ཡོད་མེད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཁོ་རང་ཚོ་དཔེ་ཞིམ་པོ་འདུག་ལབ་ཀྱི་འདུག་ཨ་ནི་མང་པོ་ཉི་མ་གསུམ་ཆ་སླེབས་ཀྱི་འདུག་ད་ང་ཚོ་གཟའ་པ་སངས་འགོ་བཙུགས་ཡོད་ར། སྤེན་པ་ཉི་མ། པ་སངས་སྤེན་པ་ཉི་མ་ཉི་མ་གསུམ་ཆ་ཡོང་གི་འདུག་ར། ཚང་མ་ཆག་ཆེན་འདྲ་བོ་ཅིག་ཡོང་། ཨ་ནི་དཔེ་དགའ་བོ་གནང་གི་འདུག་ཡ། ཡག་པོ་དྲན་གྱི་འདུག་གས་ཁ་ལག་དཔེ་ཡག་པོ་དྲན་གྱི་འདུག་མི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ང་ཚོར་རྒྱབ་སྐྱོར་ཡ། རྒྱབ་སྐྱོར་བྱེད་ག་ ཡང་དང་བླངས་ཕྱག་ལས་གནང་མཁན་ཚེ་རིང་དབང་མོ་ལགས་སུ་དེ་ལྟར་ཕྱག་ལས་གནང་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་བཀའ་ལན་དུ། དཀའ་ལས་ཡོད་ནའི་ལས་ང་ཚོ་གུང་སེང་ཡོད་དུས་ཨ་ནི་ཚོགས་པ་འདི་ལ་ཡང་ང་ཚོ་རོགས་པ་བྱེད་ཀྱི་ཡོད། ང་ཚོ་རོགས་པ་མི་10་15ཞིག་ཡོད། མོག་མོག་བཟོ་མཁན་ལ་ཡ། ཨ་ནི་ཚ་བ་ཡི་ཚ་བོ་བྱས་ཡིན་ནའི་ལས་ང་ཚོ་སྐྱིད་པོ་བྱས་གཞས་རོ་ཅིག་བཏང་བྱས་ཨ་ནི་ང་ཚོ་བཟོས་རོགས་བྱེད་ཀྱི་ཡོད། དགའ་བོ་ཡོད་ང་ཚོ་རོགས་པ་བྱས་ཡ་ལ། དོན་དག་གང་ཡིན་ཟེར་ན་ད་ལྟ་འདི་ཚོགས་པ་འདི་ཞལ་འདེབས་གནང་དགོས་ར། འདི་བྱས་ན་ཨ་ནི་ང་ཚོ་གོང་གི་ཡོད། དེ་མིན་ལོ་ལྟར་འཆར་ཅན་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་མཁན་ཁག་ཅིག་ལ་དེ་ལྟར་ཕེབས་དགོས་པའི་རྒྱུ་མཚན་བཀའ་འདྲི་ཞུས་པའི་བཀའ་ལན་དུ། Ja, ich bin schon nächsten 20 Jahre immer beim tibetanischen Zelt und das sind da ངའི་མིང་ལ་ཇི་ཀོ་ཟེར་གྱི་ཡོད། ང་བོད་ཟས་ལ་ཞེ་དྲག་དགའ་པོ་ཡོད། ལོ་ལྟར་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཡོང་སྟེ་ད་བར་མི་ལོ་20་ལྷག་ཙམ་ཕྱིན་སོང་། ཁ་ལག་ཡག་པོ་འདུག་ལ་མི་ཚོའང་གཤིས་རྒྱུད་འཇམ་པོ། ཁེ་འབབ་བྱུང་བ་རྣམས་ཀྱང་གཞན་ལ་རོགས་པ་བྱེད་ཀྱི་ཡོད་ཙང་ངས་དགའ་པོའི་ངང་ནས་ཡོང་གི་ཡོད་ཅེས་དང་། ཡང་སྐུ་མགྲོན་གྱི་ཁྲོད་ནས་ཨི་ཝན་ནས་དགོངས་ཚུལ་གསུངས་དོན་དུ། ང་བོད་ཟས་མོག་མོག་ལ་ཞེ་དྲག་དགའ་པོ་ཡོད། ལོ་ལྟར་འཆར་ཅན་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཡོང་སྟེ་བོད་ཟས་མོག་མོག་ཟས། བོད་ཆང་འཐུང་། བོད་གཞས་ཉན་ཏེ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། Come da vorbei trinke bar vino oder ja, und esse momo, und das ist einfach eine Tradition von Tibet, wo ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་མི་རྣམས་ནས་དང་བླངས་བོད་ཟས་བཙོངས་པའི་ཁེ་འབབ་ནས་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་བདུན་དང་ཆུང་བ་37་གྱི་ཐོག་རོགས་རམ་ཞུས་པ་ཁྱོན་གཅིག་ཏུ་བསྡོམས་སུད་སྒོར་50000་ལྷག་ཙམ་གྱི་མཐུན་འགྱུར་རོགས་ཕན་ཞུས་སྟབས། ལེགས་གསོར་ཤེས་རིག་གཟེངས་རྟགས་པད་མ་སྐྱབས་ཀྱང་ཐོབ་མྱོང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གསར་འགྱུར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་རྒྱ་ནག་ལ་འཚམས་གཟིགས་ཕེབས་ཏེ་ཚོང་འབྲེལ་ཡར་རྒྱས་གཏོང་ཐབས་གནང་ཐུབ་པའི་ཐུགས་རེ་གནང་གི་ཡོད་འདུག་དེ་ཡང་ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་ད་རེས་གཟའ་ཉི་མའི་ཉིན་ཁོང་ཕྱི་ཟླ་11་པའི་ཚེས་4་ནས་ཚེས་7་བར་ཉིན་གྲངས་བཞིའི་རིང་རྒྱ་ནག་ལ་འཚམས་གཟིགས་ཕེབས་འཆར་དང་། སྐབས་དེར་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་ལི་ཁང་གཉིས་མཇལ་འཕྲད་ཀྱིས་ཡུལ་གཉིས་ཀྱི་འབྲེལ་ལམ་བརྟན་དུ་གཏོང་ཐབས་གནང་རྒྱུ་ཡིན་ལུགས་གསུངས་འདུག་ཡང་སྲིད་བློན་མཆོག་གིས་སྤྱི་བསྒྲགས་ཤིག་སྤེལ་གནང་ཡོད་པ་དེའི་ནང་གསལ་ལྟར་ན། ཨོ་སི་ཀྲི་ལི་ཡའི་ངོས་ནས་རྒྱ་ནག་མཉམ་འབྲེལ་བ་ཡག་ཏུ་གཏོང་ཐབས་བྱེད་རྒྱུ་དེ་ནི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་དང་། ཡུལ་གཉིས་དབར་གནམ་གཤིས་འགྱུར་ལྡོག་དང་ཚོང་འབྲེལ། ད་ག་ནང་བཞིན་ཡུལ་གཉིས་དབར་གྱི་མི་དང་མིའི་འབྲེལ་བ་ཟབ་ཏུ་གཏོང་རྒྱུ་བཅས་པར་དམིགས་པ་ཞིག་ཡིན་ལུགས་ཀྱང་བཀོད་གནང་འདུག་དེ་དང་ཕྱོགས་མཚུངས་རྒྱ་ནག་གི་ཚོང་འབྲེལ་ལྷན་ཁང་ནས་ཀྱང་ཡུལ་གཉིས་དབར་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་གཞི་གཞིར་བཟུང་རྒུན་འབྲུམ་ཆང་དང་རླུང་ལྕོག་མཁར་ཅན་ནམ། Wind Towers། གཉིས་ཀྱི་ཚོང་དང་སྒོ་ཁྲལ་སོགས་ཀྱི་གནད་དོན་ཐད་ཕན་ཚུན་འགྲིག་འཇགས་བྱེད་རྒྱུའི་མོས་མཐུན་བྱུང་ཡོད་ལུགས་འགྲེལ་བརྗོད་བྱས་འདུག་གང་ལྟར་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་དབར་འདས་པའི་ལོ་ཤས་ནས་བཟུང་ཐོག་མར་རྒྱ་ནག་གི་ཚོང་དོན་ཚན་པ་ཧུའུ་པེ་ཞེས་པའི་གནད་དོན་གྱི་རྙོག་དྲ་བྱུང་བའི་རྗེས་ཕན་ཚུན་ལས་ཁག་དཀྲི་རེས་བྱས་ནས་ཚོང་འབྲེལ་ཇེ་སྡུག་ཏུ་ཕྱིན་ཡོད་པ་དེས་ཨོ་སི་ཀྲི་ལི་ཡའི་རྒུན་འབྲུམ་ཆང་རྒྱ་ནག་ལ་ཚོང་འབྲེལ་བྱེད་རྒྱུར་སྒོ་ཁྲལ་ཧ་ཅང་ཆེན་པོ་བརྒྱབ་པ་དང་ཡང་ན་བཀག་འགོག་བྱས་པ། ད་ག་ནང་བཞིན་རྒྱ་ནག་གིས་རླུང་གི་ལྕོག་མཁར། Wind Tower། ཞེས་པ་དེ་ནང་འདྲེན་བྱེད་ཕྱོགས་ཐད་ལ་རྙོག་དྲ་བྱུང་བ་བཅས་ཀྱིས་ཨོ་སི་ཀྲི་ལི་ཡའི་སྲིད་བློན་རྒྱ་ནག་ལ་ལོ་མང་པོའི་རྗེས་འཚམས་གཟིགས་ཕེབས་ཀྱི་ཡོད་པ་ཞིག་ཡིན་འདུག་ཨ་མི་རི་ཀས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་བར་ཡ་ལན་ཇི་ལྟར་སློག་དགོས་མིན་ཡང་ལྗིད་བཀྱག་བཞིན་ཡོད་པ་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག་དེ་ཡང་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་པར་ནུབ་ཕྱོགས་པས་ཡ་ལན་སློག་མིན་གྱི་ཐད་ཉམས་ཞིབ་བྱ་མཁན་གྱི་བསྟི་གནས་ཁང་གིས། རྒྱ་ནག་གཞུང་གིས་ཨ་མི་རི་ཀའི་དཔལ་འབྱོར་གྱི་ཉེས་ཆད་བཀལ་བའི་རྒྱལ་སྤྱིའི་ཁེ་གཉེར་ལས་ཁང་རྣམས་དང་འབྲེལ་བ་བྱ་དགོས་པ་དང་། རྒྱལ་སྤྱིའི་ཁེ་གཉེར་ལས་ཁང་ཚོས་རང་རང་གི་ས་མཚམས་སུ་ཡོད་པའི་ཨ་མི་རི་ཀའི་རྒྱུ་དངོས་རྣམས་བདག་བཟུང་བྱ་ཐབས་བྱ་དགོས་པ་བཤད་བཞག་འདི་ལོའི་ཕྱི་ཟླ་2་པ་ནས་བཟུང་རོའི་ཊར་གསར་འགྱུར་ལས་ཁང་གིས་རྒྱ་སྐད་ཐོག་བྲིས་པའི་རྒྱ་ནག་གི་སྲིད་བྱུས་དང་འབྲེལ་བའི་ཡིག་ཆ་དང་། གཙུག་ལག་སློབ་གྲྭའི་རྩོམ་ཡིག་སོགས་གྲངས་200་ལྷག་ལ་ཉམས་ཞིབ་བྱས་པའི་མཇུག་འབྲས་སུ། ཨ་མི་རི་ཀས། ར་ཤི་ཡ་ལ་ཡུཀ་རེན་ལ་བཙན་འཛུལ་བྱས་པ་དང་འབྲེལ་བའི་ཐོག་ནས་དཔལ་འབྱོར་གྱི་ཉེས་ཆད་འགེལ་བ་དེས། རྒྱ་ནག་གི་དཔལ་འབྱོར་རིག་པ་བ་དང་། དེ་བཞིན་དངུལ་རྩིས་མཁས་པ། ཡུལ་བབ་སྲིད་ཇུས་ཀྱི་ཐོག་ལ་ཉམས་ཞིབ་བྱ་མཁན་བརྒྱ་ཕྲག་མང་པོས། རྒྱ་ནག་གིས་ཨ་རིའི་ཌོ་ལར་འགྲོ་རྒྱུག་གང་འདྲ་བྱས་ནས་བརླགས་པ་སོགས་ཀྱི་ཐད་ཉམས་ཞིབ་ཞི་འཇམ་ངང་བྱུང་རིམ་གྱི་ཐོག་བརྟག་ཞིབ་བྱ་རྒྱུ་དེ་ནི་གལ་ཆེན་པོ་ཡིན་པ་བཤད་ཡོད་པ་དེ་ཤེས་རྟོགས་བྱུང་བཞག་རྒྱ་ནག་གིས་ད་བར་ཐའེ་ཝན་ལ་དམག་འཐབ་བྱ་ཕྱོགས་ཀྱི་སྐོར་གང་ཡང་བཤད་མེད་ཀྱང་། ཨ་མི་རི་ཀའི་དམག་དཔོན་མཐོ་གྲས་ཤིག་གིས། ཞི་ཅིན་ཕིང་གིས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་མིར་ཕྱི་ལོ་2027་ལོའི་གོང་ཐའེ་ཝན་ལ་བཙན་འཛུལ་བྱ་རྒྱུའི་གྲ་སྒྲིག་བྱ་དགོས་པའི་བཀའ་བཏང་ཡོད་ལུགས་གསུངས་བཞག་ཧྥི་ལི་པིན་དང་རྒྱ་ནག་གཉིས་དབར་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཐོག་བཟོ་ཚོང་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་གདོང་ཐུག་གི་གནད་དོན་ཐོག་སླར་ཡང་རྙོག་དྲ་བྱུང་འདུག་ད་རེས་གཟའ་ཉི་མའི་ཉིན་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཐོག་ཧྥི་ལི་པིན་གྱི་བཟོ་ཚོང་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་དེར་རྒྱ་ནག་གི་མཚོ་ཁའི་འགག་སྒོ་བས་བཀག་འགོག་བྱས་ཡོད་ལུགས་ཉེས་འཛུགས་བྱས་པ་དང་། རྒྱ་ནག་གི་འགག་སྒོ་བས་ ཧྥི་ལི་པིན་གྱི་གྲུ་གཟིངས་དེ་དག་ཁྲིམས་འགལ་གྱི་ཐོག་ནས་འཛུགས་སྐྲུན་ལས་གཞིའི་ཅ་དངོས་དབོར་འདྲེན་བྱེད་ཀྱི་ཡོད་ཙང་ལུགས་མཐུན་གྱིས་བཀག་འགོག་བྱས་པ་ཡིན་ལུགས་བཤད་ནས། གང་ལྟར་ཡུལ་གྲུ་གཉིས་དབར་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་གི་བདག་དབང་ཐོག་དེ་སྔ་ནས་རྩོད་རྙོག་ཡོད་མུས་ཡིན་པ་རེད་ལ། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཆ་ཚང་རྒྱ་ནག་རང་ཉིད་ལ་བདག་དབང་ཡོད་ཚུལ་བཤད་བཞིན། ས་འབྲེལ་དུ་འཁེལ་བའི་ཧྥི་ལི་པིན་ཙམ་མ་ཡིན་པར་ཡུལ་གྲུ་གཞན་ཁག་ཅིག་གིས་ཀྱང་ཡང་སེ་མཚོ་གླིང་གི་བདག་དབང་དང་ཡང་ན་དེ་དག་སྟེང་གྲུ་གཟིངས་བཏང་བའི་སྐབས་འགོག་རྐྱེན་བཟོ་བའི་རིགས་ཡང་སེ་སྐྱོན་བརྗོད་ཕོག་གི་ཡོད་པ་རེད། ཡང་གོང་ཞུས་གནས་ཚུལ་ནང་མུ་མཐུད་བཀོད་པ་ལྟར་ན། འདས་པའི་བདུན་ཕྲག་དེའི་ནང་ལ་ཡང་ཧྥི་ལི་པིན་གྱིས་མཚོ་དམག་གྲུ་གཟིངས་ཤིག་བཏང་བའི་སྐབས་དེ་དག་ཉེན་ཁ་ཆེན་པོའི་ཐོག་ནས་རྒྱ་ནག་གིས་བཀག་འགོག་བྱས་ཡོད་ལུགས་སྐྱོན་བརྗོད་བྱས་པ་དང་། དེར་རྒྱ་ནག་གིས་འདི་ལྟ་བུའི་བྱ་སྤྱོད་སྤེལ་བ་ཡིན་ན་འགྲིག་གི་མེད་ལུགས་དང་། འདི་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་ལུགས་ཉེས་འཛུགས་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འོས་ཤིང་འཚམ་པའི་ཐོག་ནས་ཐའེ་ཝན་རྒྱལ་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཚུད་ཐབས་སུ་འབད་བརྩོན་བྱ་དགོས་པ་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཇོ་སི་ཝུ་ཡིས་གསུངས་བཞག། དེ་ཡང་ཁ་ས་ཐའེ་ཝན་ནང་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ཉིན་མོར་ཇོ་སི་ཝུ་མཆོག་གིས་ད་བར་ཐའེ་ཝན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ལ་གལ་གནད་ཆེ་བའི་ལས་དོན་མང་པོའི་ཐོག་ཞལ་འདེབས་ཞུ་རྒྱུའི་འབད་བརྩོན་ཞུས་ཡོད་པ་དང་། ཐའེ་ཝན་ནི་འགན་འཁྲི་ཡོད་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཚོགས་མི་ཞིག་ཡིན་ཡང་། ད་བར་རྒྱལ་སྤྱིའི་གཞུང་ཕན་ཚུན་གྱི་ཚོགས་པ་72ཙམ་ནང་ལ་མ་གཏོགས་ཆ་ཤས་ལེན་ཐུབ་ཡོད་པ་མ་རེད་ཅེས་གསུངས་བཞག། དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2758ལུང་འདྲེན་བྱས་ནས། མུ་མཐུད་ནས་རྒྱལ་ཚོགས་ལ་ཐའེ་ཝན་ཚོགས་མིའི་ཁོངས་སུ་བཅུག་རྒྱུ་མིན་པའི་གནོན་ཤུགས་སྤྲོད་བཞིན་པ་རེད། འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེའི་ནང་ཐའེ་ཝན་ཞེས་མིང་འབོད་གནང་མེད་པའི་ཐོག་རྒྱལ་ཚོགས་ནང་རྒྱ་ནག་གིས་ཐའེ་ཝན་གྱི་ངོ་ཚབ་མཚོན་པའི་འགན་དབང་ཡང་སྤྲད་ཡོད་པ་མ་རེད་ཅེས་གསུངས་བཞག། རྒྱ་ནག་གི་གནོན་ཤུགས་རྐྱེན་པས་ཐའེ་ཝན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཚུད་རྒྱུར་དཀའ་ངལ་འཕྲད་བཞིན་ཡིན་ཀྱང་། ཐའེ་ཝན་རང་ཉིད་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཚུད་ཐབས་བྱ་རྒྱུར་རྒྱལ་སྤྱིའི་རྒྱབ་སྐྱོར་ཆེ་རུ་འགྲོ་བཞིན་པ། དཔེར་ན། འདི་ལོ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་སུ་མཉམ་ཞུགས་ཐུབ་པ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་པེཊ་པོ་ཝེལ་མཆོག་གིས་སྤྱི་བསྒྲགས་སྤེལ་བ། G7ལྷན་ཚོགས་སུ་སྐུ་ཚབ་བཏང་ཐུབ་པ་སོགས་བྱུང་ཡོད་སྐོར་གསུངས་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་རྒྱང་སྲིང་ཞུ་གི་ཡོད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། གཞོན་སྐྱེས་དང་ཤེས་ཡོན་ཞེས་པའི་ལེ་ཚན་ནང་ཉེ་ལམ་རྒྱ་གར་ལྷོ་ཕྱོགས་མེ་སོར་གཙུག་ལག་ཁང་གི་ནང་རིགས་རྫས་རིག་པའི་གཙུག་ལག་རབ་འབྱམས་པའི་སློབ་ཚན་ནང་གསེར་གྱི་རྟགས་མ་ཐོབ་མཁན་ཚེ་དབང་མཚམས་གཅོད་ལགས་དང་ལྷན་དུ་ཁོང་གི་མི་ཚེའི་ནང་ཤེས་ཡོན་གྱི་བརྒྱུད་རིམ་དང་འབྲེལ་བའི་སྐོར་ཡེ་ཤེས་ཟླ་བ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། དེ་རིང་གི་ལེ་ཚན་དེའི་ནང་ནི་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་མཱི་སོར་གཙུག་ལག་སློབ་གཉེར་ཁང་ནང་དེ་སྔ་ད་ང་ཚོ་རིགས་རྫས་རིག་པའི་ཐོག་ལ་གཙུག་ལག་རབ་འབྱམས་པ་ཐོན་པ་དང་། ད་ག་ནང་བཞིན་གྱི་འདི་ཚེས་18ཉིན་དེ་ལ་ཨ་ནི་མཱི་སོར་གཙུག་ལག་སློབ་གཉེར་ཁང་གི་ད་བསླབ་པ་མཐར་སོན་པའི་མཛད་སྒོའི་ཐོག་ལ་ཚེ་དབང་མཚམས་གཅོད་ལགས་སུ་རིགས་རྫས་རིག་པའི་གཙུག་ལག་རབ་འབྱམས་པའི་ད་བསླབ་པ་མཐར་ཕྱིན་པའི་ད་ཡིག་རྒྱུགས་རྩེ་ཕུད་ལ་ཨ་ནི་གསེར་གྱི་རྟགས་མ་གསུམ་དུ་ཐོབ་ཡོད་རེད། དེ་ན་སོང་ཙང་དེ་རིང་ད་གཙོ་བོ་ང་ཚོ་ཚེ་དབང་མཚམས་གཅོད་ལགས་དང་ལྷན་དུ་ཁོང་རང་ཉིད་ཀྱི་ད་མི་ཚེའི་བརྒྱུད་རིམ་ནང་ཤེས་ཡོན་ལ་འབད་བརྩོན་གནང་ཕྱོགས་རེད། ད་ག་ནང་བཞིན་གྱི་ད་ལྟ་གཉེར་བཞིན་པའི་རིགས་རྫས་རིག་པའི་སློབ་སྦྱོང་གི་རྒྱབ་ལྗོངས་དང་། ད་ག་ནང་བཞིན་གྱི་ད་མ་འོངས་མི་ཚེའི་ནང་མདུན་ལམ་དང་འབྲེལ་བའི་ཐོག་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཚེ་དབང་མཚམས་གཅོད་ལགས། དེ་རིང་ང་ཚོ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཚང་མ་སྐྱིད་ལ། ད་སློབ་ཕྲུག་མང་པོ་ཅིག་གི་མི་ཚེ་ནང་ལོགས་ལ་ད་ཅིག་སློབ་སྦྱོང་བྱེད་ཡ་ཡིན་པ་ཡིན་ནའི་རེད། ད་ཅིག་ལས་ཀ་བྱེད་ཡ་ཡིན་པ་ཡིན་ནའི་རེད། དཔེར་ན་ཚོང་ལས་གཉེར་ཡ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ད་ཅིག་དུས་ཚོད་མང་པོ་ཞིག་བཏང་བྱས། ཆུང་ས་ནས་བཤད་པ་ཡིན་ན་རྐུབ་བཀྱག་ཅིག་སྒང་ལ་བསྡད་བྱས་དུས་ཚོད་མང་པོ་བཏང་དགོས། སློབ་སྦྱོང་བྱེད་ཡ་ཡིན་པ་ཡིན་ནའི། ཐོག་མར་ཡང་དཔེར་ན་ཁྱེད་རང་དཀའ་ལས་ཞེ་པོ་ཅིག་སྐྱོན་གྱི་ཡོད་གསུངས་ཡོད་རེད། ཡང་མཚམས་མཚམས་ཉོབ་སྣང་དེ་འདྲ་སྐྱེ་ཡོང་གི་འདུག་པས། ཨ་འདྲའི་སྐབས་སུ་ད་ཡང་དཔེར་ན་གློག་བརྙན་ལྟ་ཡ་ལ་སོགས་པ་དང་། ཡང་ཁ་པར་ལྟ་ཡ་ལ་སོགས་པ་དང་། དེ་འདྲའི་མང་པོ་ཞིག་དེང་སང་ང་ཚོ་ད་ཅིག་རྣམ་པ་གཡེང་ས་གི་ས་ཆ་མང་པོ་ཁོར་ཡུག་མང་པོ་ཞེ་པོ་ཅིག་ཡོད་ར། ཁྱེད་རང་ཨ་འདྲ་དཔེར་ན་ཅིག་དེ་འདྲའི་ལ་གདོང་ལེན་ག་འདྲས་གནང་ཡོད་ན། ཨ་ནི་ཡང་ཅིག་སོ་སོ་ཉོབ་སྣང་སྐྱེ་ཡ་ལ་སོགས་པ་དང་། ཨ་ནི་ལེ་ལོ་མཚམས་མཚམས་དེ་འདྲས་ཡོང་གི་འདུག་བ། དེ་འདྲས་ཡོང་མྱོང་བས། རེད་རེད། དེ་ལ་ཡང་གདོང་ལེན་ག་འདྲས་བྱས་ན། ད་ང་འདྲ་བོ་ཞིག་ན་ཇེ་ནེ་ཊིག་སི་དང་ང་མ་སི་ཊར་བྱེད་ཐུབ་འདུག་ཨ་ནི་ང་ཨིན་དཔེ་དོ་སྣང་ཚ་བོ་ད་ར། དེ་སློབ་ཚན་འདི་ལ་དཔེ་དགའ་བོ་ཡོད་ད་ར། ཨ་ནི་དགའ་བོ་ཡོད་ཙང་ཨ་ནི་སྦྱང་འདོད་པའི་ཨེ་འདྲ་སྦྱང་འདོད་དུས་ཚོད་ལ་ཨེ་འདྲ་བསམ་གི་མི་འདུག་ར། དཀའ་ལས་ཁག་ལ་ཡི་གེ་སྦྱང་དགོས་ཨེ་འདྲ་བསམ་གི་མི་འདུག་ར། ང་དབྱིངས་ཡོད། སྙིང་རྗེ་མོ་འདུག་དེ་སྦྱང་འདོད་སློབ་ཚན་འདི་དཔེ་སྙིང་རྗེ་མོ་འདུག་དེ་འདི་དཔེ་གཏིང་ཟབ་པོ་འདུག་ཨེ་འདྲ་བྱས་ནས་སྦྱང་འདོད་མི་འདུག་ཨ་ནི་ང་རང་སྦྱང་ཡ་ཡིན་ནི་དེ་བདེ་བོ་འདུག་ར། སྐྱིད་པོ་འདུག་ར། ང་ཡིན་ན་དུས་ཚོད་སྟོན་དགོས་ཆུ་ག་རེ། ང་ཨེ་འདྲ་མོ་བེལ་ལ་ང་ཚོའི་ར་ཁ་པར་ལ་ཨ་ནི་ ཨ་ལམ་སྒྲིག་ར། ཨ་ལམ་སྒྲིག་ནས་ཤག་ད་དེ་ནས་འདི་ག་སྤོ་དུ་སྦྱང་འོ་དུ། ཨ་ནི་དེ་ནས་ཡང་ང་དུས་ཚོད་ཏིས་ཡང་བར་གསེང་འདྲ་བོ་ཅིག་ལེན་དགོས། ཨེ་ཤེ་ང་འདི་རང་བྱེད་ཡོད། ང་ཊའིམ་ཊེ་བལ་བྱེད་ཡོད་ར། ཨ་ནི་དེ་རིང་ག་དུས་ག་དུས་སྦྱང་འོ་ར། ཨ་ནི་ག་དུས་ག་དུས་ང་ཨ་ནི་བར་གསེང་ལེན་འོ་ལེ། ཁ་ལ་བར་གསེང་ལེན་དེ་དཔེ་གལ་ཆེན་པོ་ལ། ཡི་གེ་ཡང་རྦད་སྦྱང་བསྡད་དེ་ང་ཏག་ཏག་རེད་བསམ་གི་མི་འདུག་ང་རང་ཅིག་བསམ་ཚུལ་ལ་ར། ང་ཏིས་ཀྱི་མ་ཀྱི་མ་པ་ར་བར་གསེང་ལེན་བྱས། ཨ་ནི་ཡང་མཚམས་མཚམས་ཡང་ཨ་ནི་ཕྱི་ལོགས་ལ་འགྲོ། ཨ་ནི་ཡང་གྲོགས་པོ་གྲོགས་མོ་མཉམ་དུ་སྐད་ཆ་འདྲ་བོ་བཤད། ཨ་ནི་སོ་སོ་ཡང་སེམས་པ་ལྷོད་བྱས། ཨ་ནི་ཡང་དགོང་དག་ཡར་སླེབས་དུས་དེ་ཡང་སྦྱང་ཨ་འདྲ་བྱེད་ར། འོ་འདི་རང་ཡིན་བསམ་གི་འདུག་ད་གོང་གསུངས་སོང་། ད་གནད་འགག་ཆེ་བ་གཅིག་དེ་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ཉིན་གང་སློབ་སྦྱོང་བྱེད་བསྡད་པ་ཡིན་ན་ཡང་ཅིག་བསམ་བློ་ལ་ཅིག་ངལ་གསོ་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོ་ལ་ཡང་ངལ་གསོ་དགོས་ཀྱི་ཡོད་རེད། ཡིན་པ་ནས་ཁྱེད་རང་གི་ངོས་ནས་ད་དུས་ཚོད་རེའུ་མིག་བཟོས་བྱས་ར། ད་ཨིན་སྐད་ནང་ཞུས་པ་ཡིན་ན་ཊའིམ་ཊེ་བལ་ཟེར་དགོས་ར། ཨ་ནི་ཆུ་ཚོད་དེ་གི་ཙམ་ཅིག་སློབ་སྦྱོང་བྱེད་ཀྱི་ཡིན། དེ་ནས་ཡང་བར་གསེང་ཆུ་ཚོད་1་བྱས། དེ་ནས་བྱས་པ་ཡིན་ན་ཀླད་པ་ལ་ཅིག་ངལ་གསོ་ཡོང་བ་བྱས། ཨ་ནི་གཟུགས་པོ་ལ་ཅིག་ངལ་གསོ་ཡོང་གི་ཡོད་རེད་བ། ཁྱེད་རང་གི་ད་ཅིག་སློབ་སྦྱོང་བྱེད་སྟངས་ཀྱི་བརྒྱུད་རིམ་དེ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་ངའི་དྲི་བ་གཞན་གནད་འགག་ཆེ་བ་གཅིག་དེ། ཁྱེད་རང་ད་ཅིག་འཛིན་རིམ་འདི་མི་མང་པོ་ཅིག་གི་སློབ་ཕྲུག་མང་པོ་ཅིག་གི་མི་ཚེ་ནང་དཀའ་ངལ་ག་རེ་ཡོད་རེད་ཞུས་པ་ཡིན་ན། སློབ་གྲྭ་འགྲིམ་བཞིན་པའི་སྐབས་སུ་སོ་སོའི་དམིགས་ཡུལ་དེ་ཨ་ནི་དོན་དངོས་ཐོག་ལ་ཡང་ཅིག་དེའི་ཐོག་ལ་ཤུགས་རྒྱག་ཡ་དང་དེ་མངོན་སུམ་འགྲུབ་ཡ་ལ་ཏིས་ཁག་པོ་ཡོད་རེད། སློབ་གྲྭའི་འཛིན་གྲྭ་10་པ་སྐབས་སུ་ཡང་ཚན་རིག་པ་བྱེད་ཡ་གི་འདོད་པ་ཡོད་པ་བྱས། དེ་ནས་ཡང་ཅིག་ག་ལོ་རེད། ང་ཚོ་ཡང་དགེ་རྒན་ཨེམ་ཆི་རེད་བ། ད་སྨན་པ་སྨན་ཞབས་མ་དེ་འདྲས་ཀྱི་དམིགས་ཡུལ་མང་པོ་ཞེ་པོ་ཅིག་འགྱུར་འགྲོ་གི་འདུག་བ། ཁྱེད་རང་གིས་དཔེར་ན་འདི་ཁྱེད་རང་རང་ཉིད་ཀྱི་ད་རིགས་རྫས་རིག་པ་ཨིན་སྐད་ནང་ཞུས་པ་ཡིན་ན་ཇེ་ནེ་ཊིག་སི་དེ་སློབ་གྲྭ་དུས་ཚོད་ནས་ཁོ་ར་དེ་ལ་དབྱིངས་ཡོད་པས། ཡང་འདི་སྐྱེས་དུས་པ་ནས་ཁྱེད་རང་ལ་ཡང་ཅིག་དབྱིངས་ཞུགས་ཀྱི་ཡོད་རེད་པས། འདིའི་སྒང་ལ་རྦད་ཁོ་རང་སློབ་སྦྱོང་མུ་མཐུད་ནས་བྱེད་ཀྱི་ཡིན་ལབ་དེ་བསམ་བློ་ག་འདྲས་འཁོར་ཡོད་ན། ད་ང་བསམ་པ་ནི་བསམ་གི་འདུག་ར། དབྱིངས་ལབ་དེ་གོ་བ་ཁ་ས་ཨ་འདྲས་ད་ང་ཚོ་ཅེན་ཇི་ལབ་ཡོད་ར། འགྱུར་བ་ཐེབས་སྲིད་རེད་བསམ་གི་འདུག་ར། ད་ང་འདྲ་ཡིན་ན་སྔོན་མ་ཆུང་དུས་ནས་འཛིན་གྲྭ་སའེན་སི་དགའ་པོ་ཡོད་ར། ཨ་ནི་འཛིན་གྲྭ་10་པ་ནས་འཛིན་གྲྭ་10་པ་གི་ང་ཚོ་11་དང་12་ལ་ང་ཚོ་དེ་ཕིལ་ཌི་ལེན་དགོས་ཡོད་དུས་ང་སའེན་སི་སི་ཊ੍ރིམ་ལེན། ད་ག་རང་ང་སྔོན་མ་ཆུང་དུས་ནས་སློབ་ཚན་རིག་དགའ་པོ་ཡོད་ར། ཨ་ནི་སའེན་སི་སི་ཊ੍ރིམ་ལེན། 11 12། ཨ་ནི་11 12་ནས་ཨ་ལས་ད་ངའི་ཅིག་ཕ་མ་གཅིག་ཅོ་ཅོ་དང་ཨ་ཅག་དེ་ཚོ་པས། ཨ་ནི་ཁོ་རང་ཚོ་པས་སའེན་སི་ཕིལ་ཌི་རང་རེད་ར། ཨ་ནི་ཁོང་ཚོ་ལ་ལྟ་ར་ཨ་ལས་སྙིང་རྗེ་ཨ་ལས། ངའི་ཅོ་ཅོ་དགེ་རྒན་རེད་ར། ད་སམ་བྷོ་ཊ་དགེ་རྒན་ཅིག་རེད། ཨ་ནི་ཁོང་པས་དགེ་རྒན་འདྲ་བོ་བྱེད་ཅིག་ར། ཨ་ནི་ང་ཨ་དེ་དཔེ་སྙིང་རྗེ་མོ་དགེ་རྒན་ཅིག་ཕིལ་ཌི་དཔེ་སྙིང་རྗེ་མོ་མཐོང་ར། ཨ་ནི་ང་དེ་ལ་11 12་ཀྱི་རྗེས་ལ་ཨ་ནི་ང་BSc ཨ་རི་མའི་སུར་ཀོ་ལེ་ཇི་རང་རེད། འོན་ཏེ་རང་ལ་ཨ་ནི་ང་BSc BA་བྱེད་ཡིན་གྱི་ངས་ཅིག་ཊི་ཆིང་ཀོར་སི་བྱེད་ར། ཨ་ནི་འདི་བྱེད་འདི་བྱེད་ར། ཨ་ནི་འདི་དུས་ཚོད་རྗེས་ལ་ཨ་ནི་ཀོ་བིད་ཆགས་ར། འོན་ཀོ་བིད་དུས་ཚོད་ལ། ཨ་ནི་ཀོ་བིད་དུས་ཚོད་ལ་ང་ལྟ་སྟངས་འདུག་ང་དཔེ་འདི་དགོས་ཡོད། ད་ལྟ་ག་རེ་ཡར་རྒྱས་འགྲོ་བསྡད་འདུག་ད་ལྟ་ཨ་འདྲས་ཧོ་ང་ཚོ་ལས་ར་ད་ཨ་འདྲས་ང་ཚོ་ད་དཔེར་ན་ཨ་ད་ཀོ་བིད་དུས་ཚོད་ལ་ག་རེ་སྐད་གྲགས་ཆེན་པོ་ཆགས་སོང་ན། ང་ཚོ་ཇེ་ནེ་ཊིག་སི་ལབ་དེ་དཔེ་སྐད་གྲགས་ཆེན་པོ་ཆགས་ཡ་ཆགས། ད་མི་ཚང་མ་ད་མི་དཀྱུས་མ་ཡ་ཅིག་ཧ་གོ་ཡ་ཆགས། ཇེ་ནེ་ཊིག་སི་ལབ་ན་ག་རེ་ཡིན་པ། ཇིན་སི་ལབ་ན་ག་རེ་ཡིན་པ། འོ་འདི་སྙིང་རྗེ་མོ་མཐོང་དུས་ཨ་ལས་ད་ང་ཇེ་ནེ་ཊིག་སི་ལ་འགྲོ་ན་ག་ལབ་ན་དེང་སང་ཡར་རྒྱས་དཔེ་འགྲོ་བསྡད་ཤག་ཨ་ནི་འདི་སྐད་གྲགས་དཔེ་ཆེ་དཔེ་ཆེན་པོ་འདུག་ཨ་ནི་ང་ཚོ་འདི་སློབ་ཚན་འདི་སྐད་ཨིན་ཊ་རེ་སི་ཊིང་དཔེ་འདུག་སྙིང་རྗེ་མོ་དཔེ་འདུག་མཐོང་བ་ཅག་ཨ་ནི་འདི་ནས་དེའི་རྗེས་ལ་ངེད་ཀྱི་མ་སི་ཊར་འདི་གཙུག་ལག་རབ་འབྱམས་པ་འདི་ངས་University of Mysore ལ་ཨ་ནི་ང་རང་ཡིག་ཚད་བཏང་བྱས་ནས་ཨེན་ཊྲེན་སི་བཏང་བྱས་ནས་ཨ་ནི་ང་MSc Genetics ཨ་ཅེ་སིཊ་དེ་རག་སོང་། Mysore University ལ། ང་འོ་འདི་གི་ཨ་འདི་འདི་ག་རང་ལ་འཛུལ་ཡིན། ད་ང་བསམ་པ་འོ་འདི་བསམ་གོ་དེ་ར་ཨ་ནི་སུ་ཡིན་ནས་དབྱིངས་འདི་འགྱུར་བ་ཐེབས་སྲིད་རེད་བསམ་གོ། ད་འགྱུར་བ་ཐེབས་ན་ད་འགྱུར་བ་ཐེབས་དོམ་དོ་ད་ག་འདི་ཡག་འདུག་འོ་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གོ་དེ་ར། ཨ་ནི་ཧ་ད་རྒྱལ་ཁབ་ལ་ག་རེ་ཡར་རྒྱས་འགྲོ་བསྡད་འདུག་ཨ་ནི་ག་འདི་ལ་ཨ་ནི་འོ་འདི་འགྲོ་འདི་འགྲོ་ལྟ་ན་ཡག་པོ་རེད་བསམ་གོ་དེ་ར། ཨ་ནི་ང་ཚོ་ད་དཔེར་ན་ཚན་རིག་ལབ་ན་ང་ཚོ་བསམ་པ་ད་ཚན་རིག་ལ་ཕིལ་ཌི་ཨོ་ཁེ་ང་ཚོ་ཌོག་ཊར་སྨན་ཞབས་པ་ཨ་འདི་ཡོད་ར། ཌོག་ཊར་སྨན་ཞབས་པ་དང་ཨ་ནི་ནར་སི་དང་ནར་སིང་དེ་འདྲ་ཡོད་ར་ཀོར་སི། ཨེ་འདྲ་ང་ཚོ་ཧ་གོ་གོ་ར། ཡིན་ནའི་ཧ་མ་གོ་བ་ག་འདི་འདུག་པའི་ལྟ་ཡ་དཔེ་གལ་ཆེན་པོ་རེད་བསམ་གོ་དེ། ག་ལབ་ན་ང་ཚོ་ཨ་ད་ཚན་རིག་ལབ་ན་འདི་ཆུང་ཆུང་ཅིག་མ་རེད་ར། ཚན་རིག་ནང་ལ་ཕིལ་ཌི་དཔེ་མང་པོ་ར། ད་དཔེར་ན་biochemistry, biotechnology, bioinformatics ལབ་འདི་ཡང་དཔེ་དར་འདུག་དེང་སང་། ཨ་ནི་genetics བྱས། ཨ་ནི་སློབ་ཚན་དཔེ་མང་པོ་རེད་ཡ། དེང་སང་ཕིལ་ཌི་དཔེ་མང་པོ་རེད། སྐད་གྲགས་ཆེན་པོ་འདི་ཡ། འོ་འདི་ག་བ་ཁ་ས་ལ་ང་ཚོ་ལྟ་ན་ཡག་པོ་ཡོད་རེད་བསམ་གི་འདུག་ར། གཅིག་རང་ལ་ལྟ་མ་བལྟས་བྱས་འདི་ཡོད་ར། དེ་ཐོག་ལ་སི་པེ་སི་ཕིག་ད་འདི་འདུག་ལ་ཨ་ནི་སློབ་སྦྱོང་བྱས་ན་དཔེ་ཡག་པོ། ཨ་ནི་དམིགས་བསལ་གྱི་ང་ཚོ་ག་འདྲ་སློབ་ཚན་ག་འདི་སྐད་གྲགས་ཆགས་འགྲོ་འདུག་ག་འདི་ཡར་རྒྱས་ཆགས་འགྲོ་འདུག་ང་ཚོ་འཕྲུལ་ཆས་ཐོག་ནས་ཡ། འོ་འདི་གི་འོ་འདི་ཕྱོགས་ལ་ཨ་ནི་ང་ཚོ་དོ་སྣང་སྤྲད་ན་ཡག་པོ་ཡོད་རེད་བསམ་གི་འདུག་ཚེ་དབང་ལགས་ཀྱིས་གསུང་ཡས་གཞི་བཞག་པ་ཡིན་ན། དཔེར་ན་སོ་སོ་སློབ་སྦྱོང་དེ་ད་ཚེ་དབང་ལགས་ཀྱི་མི་ཚེ་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་གཙོ་བོ་དེ་སོ་སོ་ད་ལྟ་ད་རིགས་རྫས་རིག་པའམ་ཇེ་ནེ་ཊིག་སི་ལ་དབྱིངས་བྱུང་ཚུལ་དེ་གཙོ་བོ་སྤྱི་ཚོགས་ཀྱི་དགོས་མཁོ་ལ་དཔག་པའི་ཨ་ནི་ཁྱེད་རང་གིས་སློབ་སྦྱོང་གནང་འདུག་ཨ། ཨ་ནི་ད་ངའི་དྲི་བ་གཞན་གཅིག་དེ་ད་ཁ་སང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཁྱེད་རང་ལ་ཨ་ནི་གསེར་གྱི་རྟགས་མ་ཐོབ་པའི་ཨ་ནི་མཛད་སྒོའི་སྐབས་སུ་བཅར་འདྲི་ཞུས་ཡོད་རེད། ཨ་ནི་དེའི་སྐབས་སུ་ཁྱེད་རང་གིས་དེ་འདྲ་ཞིག་གསུངས་ཤག་ ད་རིང་དེ་ལྟ་བུ་གི་ད་གཟེངས་རྟགས་ཐོབ་པ་དེ་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་རྒྱ་གར་གཞུང་ཕ་མ་སྤུན་མཆེད་ཀྱི་ད་རྒྱབ་སྐྱོར་དང་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་ལབ་ནས་དེ་འདྲ་ཞིག་གསུངས་ཤག་ཨ་ནི་ད་ཅིག་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་བོད་པའི་སློབ་གྲྭ་ནང་འགྲིམས། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་བོད་མིའི་སྒྲིག་འཛུགས་ཨ་ནི་སོ་སོའི་ཕ་མ་སྤུན་མཆེད་ཨ་ནི་རྒྱ་གར་གཞུང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ཁྱེད་རང་ལ་འདི་གལ་ཆེན་པོ་ཚོར་བ་ཡོད་ར། འདི་གི་ཚོར་བ་ཡོད་ར། འདི་མདོར་བསྡུས་གསུང་རོགས་བྱེད་ད། ད་གལ་ཆེན་པོ་ཚོར་བ་ག་ལབ་ན་ད་དང་པོ་ང་རང་ཚོ་བཙན་བྱོལ་བ་ཅིག་ར། བཙན་བྱོལ་བ་ཅིག་ནས་ཨ་ནི་གོ་སྐབས་དེ་འདྲའི་བཟང་པོ་རག་ར། ད་དེ་རག་དེ་བཀའ་དྲིན་དེ་གོང་ས་མཆོག་ང་ཚོ་བོད་མི་སྒྲིག་འཛུགས་རྒྱ་གར་གཞུང་གི་བཀའ་དྲིན་རེད་ར། འོ་འདི་བཀའ་དྲིན་འདི་སྔོན་མ་ཆུང་ཆུང་ནས་ཚོར་བཞིན་པ་ཡོད་ར། ཚོར་བཞིན་པ་ཡོད། ག་ལ་ང་ཚོ་སློབ་གྲྭ་དུས་ཚོད་ནས་ང་ཚོ་དགེ་རྒན་གྱིས་ང་ཚོ་བོད་པ་དགེ་རྒན་དེ་ཚོས་རྟག་པར་གསུང་བཞིན་པ་རེད་ར། ད་ང་རང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ད་འགན་ཐེ་བ་ཡོད་རེད་ལས་ད། འགན་ཐེ་བ་ཡོད་ན་འོ་འདི་འདི་མ་ཟད་ང་ཚོ་ད་རྒྱ་གར་གཞན་པ་དང་ལྟ་ན་ང་ཚོ་ཐོབ་ཐང་གཅིག་པ་གཅིག་སེང་རག་ཟེར་ཨ་ནི་ང་ཚོ་སྐྱོ་བ་རུ་ཁག་པོ་ཞིག་མི་འདུག་ཐོབ་ཐང་ག་རེ་ཡིན་ན་ཅིག་ཡིག་སྦྱང་ཡ་ཐོག་ལ་ཡིན་ན་གང་ཅིའི་ཐོག་ནས་ང་ཚོ་ལ་ཐོབ་ཐང་ཏག་ཏག་རག་བཞིན་པ་རེད་ཤག་ཨ་ནི་ཐུགས་རྗེ་བཀའ་དྲིན་གོང་ས་མཆོག་ཐུགས་རྗེ་དང་ཨ་ནི་བོད་མི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན་ལ་ཚང་མ་ཏག་ཏག་རག་ཡོད་དམ་འདུག་ཨ་ནི་ད་སོ་སོ་ཡིན་ནའི་དཔེ་དགའ་བོ་བྱུང་བ་ཅག་ད་ང་ལ་ང་ཚོ་ང་བཙན་བྱོལ་བ་ཡིན་པ་ཡིན་ནའི་ཡང་ད་དུང་ང་དེ་འདྲའི་གོ་སྐབས་རག་རེད། ད་དེ་ལ་ངས་གོ་སྐབས་འདི་བེད་སྤྱོད་ཡག་པོ་བཏང་འོ་ལ་ནི་ཡ་སྔོན་མ་ཆུང་དུས་ནས་འདི་སེམས་པ་ལ་ཤར་ཡོད་ར། ཨ་ནི་འོ་འདི་ད་ལྟ་ང་ལ་གཙུག་ལག་རབ་འབྱམས་པ་བྱེད་དུམ་འདུག་པས། ད་སེ་མེ་སི་ཊར་དང་པོ་ལངས་ཀྱི་དང་པོ་ལས་ར་ད་ང་ཡི་བྱེད་ཐུབ་ས་རེད། རྒྱ་གར་གཞན་པ་ནས་ང་ཅིག་ཐོན་ཐུབ་སོ། ད་ད་འདོད་ཐོན་ཐུབ་ས་རེད་ལ་ནི་ཨ་ནི་སེ་མེ་སི་ཊར་གཉིས་པ་བའི་ཨང་ཀི་དང་པོ་ལས། སེ་མེ་སི་ཊར་གསུམ་པ་བའི་ཨང་ཀི་དང་པོ་ལས། སེ་མེ་སི་ཊར་བཞི་པ་བའི་ཨང་ཀི་དང་པོ་ལས། ཨ་ནི་སེ་མེ་སི་ཊར་བཞི་བརྒྱད་ལ་ང་ཨང་ཀི་དང་པོ་ལས་ར། འོ་འདི་འདྲ་བོ་ཅིག་ཚོར་བ་སྔོན་མ་ཆུང་དུས་ནས་ཡོད། ཨ་ནི་འོ་འདི་གི་ཨེ་འདྲ་ཚོར་བ་འོ་འདི་གི་ད་ཚོར་བ་དེ་ཨེ་འདྲ་ཡོད་དུམ་འདུག་འདི་གི་སྒང་ལ་ང་རང་ཡིན་ནའི་འབད་བརྩོན་དཔེ་བྱས་ཡོད་ད་ར། ཆུང་དུས་ནས་ཨ་ནི་ཧར་ཌི་ཝོག་ལ་ང་དཔེ་བི་ལིབ་བྱས་ཡོད་ད་ར། འོ་འདི་བྱས་ད་འོ་འདི་གི་ཨེ་འདྲ་གི་བྱ་བ་གི་དེ་ང་ད་གཙུག་ལག་རབ་འབྱམས་པ་ལ་ང་ཨེ་འདྲ་གསེར་གྱི་རྟགས་མ་གསུམ་དེ་འོ་འདི་གི་ཨེ་འདྲ་རོགས་ར་འགྲོ་དཔེ་དགའ་པོ་བྱུང་སོང་ར། འོ་འདི་དོན་དག་རེད་བསམ་གི་འདུག་ལགས་སོ། ད་ལྟ་གོང་ལ་ཚེ་དབང་ལགས་ཀྱིས་གསུངས་པ་འདི་ད་ང་ཚོ་དབྱིན་སྐད་ནང་སེ་མེ་སི་ཊར་ཞུས་པ་ཡིན་ན་ད་སློབ་དུས་ལ་འོ་ར་སློབ་དུས་གཅིག་སློབ་དུས་ད་དཔེར་ན་ལོ་2་ཀྱི་སློབ་དུས་བཞི་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ནང་བཞིན་ཁྱེད་རང་ཡང་འདི་གཅིག་གསུངས་སོང་། ད་ལྟ་ང་ཚོ་བརྩོན་འགྲུས་རེད། ད་དཀའ་ལས་བརྒྱབ་པ་ལ་ད་དབྱིན་སྐད་ནང་ཞུས་པ་ཡིན་ན་ཧར་ཌི་ཝོག་ཟེར་གྱི་ཡོད་རེད་བ། ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་ངས་ད་ལྟ་ཡང་དྲི་བ་གལ་ཆེ་བ་གཅིག་དེ་ཁ་སང་མཛད་སྒོའི་སྐབས་སུ་ང་ཚོས་ད་ཅིག་བརྙན་པར་ལེན་པའི་དེའི་ནང་ལོགས་ལ་ཁྱེད་རང་གི་སྤུན་མཆེད་ཨ་ནི་ཕ་གིར་འདུག་ཕེབས་ཤག་ཨ་ནི་ཁོང་ཚོས་ཁྱེད་རང་ལ་འདུག་མཇལ་དར་རེད། ད་དགའ་སྣང་གི་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་ཤག་ད་འདིའི་སྐབས་སུ་ཁྱེད་རང་གིས་ཡང་གཙོ་བོ་ད་པཱ་ལགས་ཨ་མ་ལགས་རེད། ད་ནང་བཞིན་གྱི་ད་སྤུན་མཆེད་གཅེན་པོ་ད་གཅུང་མོ་ཁོ་རང་ཚོ་ཚང་མས་རྒྱབ་སྐྱོར་ཞེ་པོ་ཅིག་གནང་སོང་ཟེར་ལ་གསུང་གི་འདུག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ང་ཚོ་རྒྱ་གར་སྤྱི་ཚོགས་ནང་དུ་བལྟས་པ་ཡིན་ན་གལ་ཏེ་སློབ་སྦྱོང་བྱེད་ཡ་ལ་ནང་གི་རྒྱབ་སྐྱོར་དང་ནང་གི་ཅིག་ནང་ལ་སློབ་སྦྱོང་བྱེད་ཡ་གི་ཁོར་ཡུག་དེ་མེད་པ་ཡིན་ན། ད་མ་འོངས་པ་ལ་སོ་སོ་ཅིག་ག་རེ་བྱེད་དགོས་བསམ་ནས་དཔེ་ཁག་པོ་ཆགས་ཀྱི་འདུག་ཨ། ཁྱེད་རང་ལ་ཅིག་སོ་སོའི་ཕ་མ་རེད། སོ་སོའི་ད་གཅེན་པོ་གཅུང་མོ་ད་སྤུན་མཆེད་ཚོས་རྒྱབ་སྐྱོར་བྱས་པ་འདི་ད་ལྟ་མར་ཅིག་ཕྱི་མིག་བལྟས་པ་ཡིན་ན་དེ་གལ་ཆེ་ལོས་ཅིག་གཟིགས་གནང་གི་ཡོད་ན། ང་འདི་དཔེ་ཁོར་ཡུག་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ག་ལབ་ན་ད་ང་ཆུང་དུས་ནས་ཨ་འདྲའི་ཨང་ཀི་ལེན་བཞིན་པ་ཡིན་ར། ད་ང་ཚོ་ང་ཨང་ཀི་ལེན་དེ་དང་པོ་དེ་འགོ་བཙུགས་པ་དེ་འཛིན་གྲྭ་དྲུག་པ་ནས་འགོ་བཙུགས་རེད། ཨ་ནི་ད་དེ་དུས་ད་ང་ཚོ་ཆུང་ཆུང་ར་འདི་ཞེ་པོ་སློབ་སྦྱོང་ཨ་འདི་བྱེད་ཐུབ་འདུག་ད་ཨ་འདི་ཞེ་དྲག་ཞེ་དྲག་ཧ་གོ་མ་ར། ད་དཔེར་ན་ངའི་ཨ་མ་ལགས་ཡིན་ན་དཔེ་སློབ་སྦྱོང་ལ་ངའི་ཨ་མ་ལགས་པཱ་ལགས་གཉིས་ཀ་སློབ་སྦྱོང་ལ་དཔེ་རྒྱབ་སྐྱོར་བྱེད་མཁན་ཅིག་རེད་ར། ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་མི་ཚང་ཉམ་ཆུང་ཅིག་ཕ་མ་ཉམ་ཆུང་བྱས་ནས་སྐྱེས་ནང་མི་ནས་ཡིན་ར། ཨ་ནི་ངའི་ཕ་མ་འདྲ་བོ་ཞིག་ན་ཨ་ནི་སྤུ་གུ་ང་ཚོ་སྤུ་གུ་ངའི་མཉམ་དུ་ཨ་ད་སྤུན་ཀྱག་དྲུག་ཡོད་ར། ང་ཚོ་ཕ་མ་གཅིག་སྤུན་ཀྱག་དྲུག་ཡོད། ཨ་ནི་ཡིན་ན་ཡང་ང་ཚོ་ཨ་འདི་དཀའ་ངལ་སློབ་སྦྱོང་བྱས་ལ་དཀའ་ངལ་འདུག་ཅེས་ཁྲིད་མ་སོང་། ཧ་ལམ་ཕ་མ་གིས་འདི་རྒྱབ་སྐྱོར་དཔེ་ཡག་པོ་གནང་མྱོང་ར། ང་ཚོ་སྤུན་ཀྱག་ཚང་མ་ལ། ཨ་ནི་འོ་འདི་གི་འདི་མ་ཟད་ང་ཆུང་ཆུང་ནས་ཨང་ཀི་དང་པོ་སླེབས་དུས་ད་ངའི་ཨ་མ་ལགས་ཀྱིས་རྔན་པ་འགྲོ་དེ་ད་བསམ་ཚུལ་ཨང་ཀི་དང་པོ་ཨང་ཀི་སླེབས་དུས་ད་ཡང་འདོད་ཡི་མུ་མཐུད་ནས་ཡིན་ད་ལོ། ཨ་ནི་འདི་རུ་རྔན་པ་འགྲོ་དེ་ང་ཚོ་ལས་ར། ད་ང་ཚོ་ཆུང་དུས་ད་རྔན་པ་འགྲོ་ད་འདི་དགའ་བོ་དཔེ་ར། ད་དེ་འདི་དེར་ད་ང་སྦྱངས་ན་འདི་རྔན་པ་འགྲོ་ར་ཡོད་ད། ད་སོ་སོ་འཚོ་བ་སླེབས་ཡ་ཅིག་ཨ་ལས་དེ་འདྲ་ཡིན་ན་ང་ཨང་ཀི་དང་པོ་འགྲོ་སླེབས་ན་ད་འདི་ཨ་མ་ལགས་ཀྱིས་འདི་རྔན་པ་སྤྲད་དུས་ཨ་ལས་ད་ཡག་པོ་དཔེ་ད་ད་འདོད་ངས་ཡག་སྦྱངས་ཨ་ནི་འདི་ག་ལེ་ག་ལེ་ཨ་ནི་ཚང་མ་ང་ཚོ་ད་ཁ་གོ་ཡ་ཅིག་ད་ང་ཚོ་བཙན་བྱོལ་བ་རེད། ད་འདི་རུ་ད་དེ་འདྲའི་སྦྱངས་ན་ཡག་པོ་ཡོད་ས་རེད། ང་རང་ཚོ་འདི་བོད་པ་ནང་ཁུལ་ལ་འདི་སོ་སོ་ང་ཚོ་པྲའུ་ཌི་ཕིལ་ལས་བྱས་ཏེ་ད་འོ་འདི་བའི་འཚོ་བ་བའི་དཔེ་ཡག་པོ་མཐོང་བ་སྐྱིད་པོ་མཐོང་བ་ཅིག་འོ་འདི་ཨ་ལས་འདི་བྱས་ནས་ཨ་ནི་ང་རང་ཨ་ད་བར་དུ་འདི་དཀའ་ལས་རྒྱག་བཞིན་པ་ཡིན་ར། ད་ང་འགྲོ་ཡིན་ཞེ་ན་ངའི་དཀྱིལ་མ་དཀྱིལ་མ་བར་ང་གཙུག་ལག་རབ་འབྱམས་ལ་འདི་བྱེད་དུས་འདུག་ཨང་ཀི་དང་པོ་ལེན་བྱེད་དུས་གཉིས་པ་ལེན་བྱེད་ར། ད་སེ་མེ་སི་ཊར་བཞི་བརྒྱད་ལ་ངས་དང་པོ་འདུག་ཏིས་དཀའ་ལས་བྱུང་སོང་ར། ཧང་ལ་འདི་སློབ་ཚན་འདི་ཏིས་སི་པེ་སི་ཕིག་ཡོད་དམ་སའེན་སི་ Basic Science ནང་ལ་Tibet specific འགྲོ་དུམ་འདུག་དང་པོ་དེ་མ་ཏིས་དཀའ་ལས་བྱུང་སོང་ར། ད་དཀའ་ལས་འགྲོ་བྱུང་བྱས་ར། ཡིན་ནའི་ཡང་ངའི་ཅིག་ཕ་མ་ཅིག་ཅོ་ཅོ་ཨ་ཅག་ཚོ་དཔེ་སཔོར་ཊིབ་ཡོད་ར། ཁོང་ཚོ་ལ་ད་ཨ་མ་ལགས་ད་པཱ་ལགས་ད་ཞེ་དྲག་ཧ་གོ་མ་ར། དེ་སློབ་ཚན་སྒང་ལ་ཡི་གེ་སྦྱང་མྱོང་ཅོག་ཅིག་ད་རེད། ཡིན་ན་དེ་འདྲ་ཏིས་ཅིག་ད་དེ་འདྲ་སྒང་ལ་སའེན་སི་ཕིལ་སྒང་ལ་ཞེ་དྲག་ཨེ་འདྲ་ཧ་གོ་མ་ར། ད་འོ་དེ་དཀའ་ལས་ཡོད་དུམ་འདུག་ཨ་ནི་ངའི་ཅོ་ཅོ་དེ་ངའི་ཅོ་ཅོ་དང་དེ་ཚོ་ཧ་མ་ཁོང་ཚོ་སའེན་སི་གི་སྔོན་མ་སའེན་སི་ལས་རྒྱུ་ཅིག་རེད་ར། ཨ་ནི་ཁོ་རང་ཚོ་ལ་ཕོན་བཏང་བྱེད་དུམ་ངའི་ཅོ་ཅོ་དང་མང་ཆེ་ཁོ་རང་ང་དཀའ་ངལ་འཕྲད་དུམ་འདུག་ངའི་ཅོ་ཅོ་ཨ་ཅག་ལ་ཕོན་བཏང་གི་ཡ། ཁ་པར་བཏང་དུམ་ད་ཅོ་ཅོ་ཨེ་འདྲ་བྱུང་ང་དཔེ་ཏིས་དཀའ་ལས་འདུག་ཨ་ནི་ཀྱེ་མ་ཀྱེ་མ་པར་ཨེ་འདྲ་ཉང་ཉང་ཏིས་ཀྱེ་མ་པར་ཁ་ལ་ན་ང་ཚོ་ད་རྒྱ་གར་ལ་མི་མང་པོ་ད་ཀྱེ་མ་པར་ཡང་ཕྲག་དོག་དང་ཨེ་འདྲ་ང་རྒྱལ་དེ་ཚོ་ལི་ར་རྒྱ་གར་ང་ཚོ་ཨོ་དེ་ལས་དུམ་ཏིས་ཏིས་ཀྱེ་མ་པར་ང་ཉང་ཉུང་ར། ད་ཏིས་ཨེ་འདྲ་ང་ཚོ་ད་ཁ་ལ་བར་ད་ཨིན་སྐད་ཐོག་ནས་ན་མེན་ཊལ་བྷི་རེག་ཌའུན་འགྲོ་ཏིས་ཆ་ཉུང་ར། ཡིན་ན་ཡང་ངའི་ཅོ་ཅོ་གིས་ཨོ་ད་ཕོན་བཏང་རྟག་པར་ཁ་པར་བཏང་ར། ཁ་པར་བཏང་ད་ཁ་མེད་རེད། འཆི་ཐུབ་རེད། ཁྱོད་རང་འཆི་མ་ཐུབ་ཧར་ལ་དཔེ་རྒྱབ་སྐྱོར་བྱེད་མྱོང་ར། ཨ་ནི་ག་དུས་མྱངས་ནས་ང་རང་ཅོ་ཅོ་རང་ལ་ཕོན་བཏང་གི་ཡ། ཨེ་འདྲ་བྱུང་དཀའ་ངལ་ཨེ་འདྲ་འདུག་ཨེ་འདྲ་འདུག་ལབ་ར། ཨ་ནི་འོ་དེ་ཨེ་འདྲ་བྱུང་ཨོ་ད་ཁྱེད་རང་འཆི་ཐུབ་རེད། ཁག་པོ་ཅིག་མ་རེད། ཁྱེད་རང་ཁྱེད་ལ་དཔེ་ཡག་པོ་རེད། ང་ཚོ་ཏང་རྒྱབ་སྐྱོར་100%ཡོད། ཁྱེད་རང་ག་རེ་དེ་བཞིན་ནས་ད་སེམས་ཁྲལ་ཅི་ཡང་མ་བྱེད་ཡ། སློབ་སྦྱོང་རང་ལ་དོ་སྣང་སྤྲད་ཨེ་འདྲ། ཨ་ནི་འོ་དེ་ཨེ་འདྲ་དཔེ་རྒྱབ་སྐྱོར་བྱེད་མྱོང་ཙང་ཨ་ནི་ང་རང་ཡིན་ནའི་ཨོ་ད་ང་ནི་རྒྱབ་སྐྱོར་དཔེ་ཡག་པོ་འདུག་ཨ་ནི་གོ་སྐབས་ནི་དཔེ་ཡག་པོ་སྤྲད་ཤག་ཚང་མ་ཐུགས་རྗེ་བཀའ་དྲིན་ལ། ཨ་ནི་འོ་འདི་ང་རང་ལ་ཨ་འདི་སེམས་པ་ལ་བཞག་ནས་ཨ་ནི་ཡི་གེ་སྦྱང་དགོངས་སྦྱང་དགོངས་སྦྱང་། ཨ་ནི་དེ་ནས་སེ་མི་སི་ཊར་གཉིས་པ་གསུམ་པ། ཨ་ནི་སེ་མི་སི་ཊར་བཞི་བརྒྱད་ལ་ཨང་ཀི་དང་པོ་སླེབས་སོང་ར། ང་ཡི་འོ་འདི་རང་བསམ་གྱི་འདུག་སོ་སོ་གཅིག་པུ་མ་ཟད་ད་ཁོར་ཡུག་དཔེ་ཡག་པོ་དགོས་རེད་བསམ་གྱི་འདུག་འོ་འདི་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ད་ལྟ་གོང་གསུངས་སོང་། ཨ་ནི་ད་ང་ཚོ་ཚང་མ་ད་ཅིག་གཅིག་པ་རེད། རྒྱ་གར་མཐོ་སློབ་ནང་འགྲིམ། ཐོག་མར་ང་ཚོ་འགོ་ཚུགས་ས་དེ་ད་བོད་པའི་སློབ་གྲྭ་རེད། བོད་པའི་ཁོར་ཡུག་རང་རེད་བ། ང་ཚོ་བོད་པའི་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ད་ང་རང་སྒེར་གྱི་མྱོང་ཚོར་ཞུས་པ་ཡིན་ན། ང་ཚོས་དཔེར་ན་ཅིག་ད་སློབ་སྦྱོང་བྱས། ཨང་ཀི་དང་པོ་ལེན། ད་ཅིག་འཛིན་གྲྭའི་ནང་གཏམ་བཤད་བྱས། ཡང་སྡིངས་ཆ་དེ་བར་གཏམ་བཤད་བྱས་བྱས་པ་ནས་ང་ཚོའི་སྤྱི་ཚོགས་འདི་འཆད་སྨོད་ཚ་བོ་བྱས། ཨ་ནི་སློབ་ཕྲུག་ཅིག་ཡག་པོ་བྱེད་ཀྱི་ཡོད་ན་དེ་ཡང་ཅིག་དེ་ལ་ཞེ་པོ་འཆད་སྨོད་བྱས་དང་། དེ་འདྲའི་ཁོར་ཡུག་ཅིག་ནང་ལོགས་མཚམས་མཚམས་ཡང་སློབ་ཕྲུག་དེ་ཡར་ལངས་ཐུབ་ཀྱི་མི་འདུག་ཨ། ད་ཡིན་ནའི་ང་ཚོ་རྗེས་ལ་རྒྱ་གར་མཐོ་སློབ་ནང་མར་ཅིག་འགྲོ་དུས་ད་རྒྱ་གར་གྱི་མཐོ་སློབ་དང་འཛིན་གྲྭའི་ནང་ལོགས་ལ་སློབ་ཕྲུག་ཚང་མ་ཚང་མ་ད་ངས་བྱེད་ཐུབ་ཀྱི་ཡོད། ང་ཡག་ཤོས་ཡིན། ཨ་ནི་ངས་བཤད་ཐུབ་ཀྱི་ཡོད། བཤད་རྒྱུ་དེ་གལ་སྲིད་ནོར་བ་ཅིག་བཤད་པ་ཡིན་ནའི་འཕྱ་སྨོད་བྱེད་མཁན་ཡོད་མ་རེད། རེད་བ། འཕྱ་སྨོད་བྱས་པ་ཡིན་ནའི་ཁོ་རང་སྒེར་གྱི་ངོས་ནས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ལེན་གྱི་མ་རེད་སེམས་ལ། འདུག་བྱས་ནས་ད་རྒྱ་གར་མང་པོ་ཞེ་པོ་ཅིག་ཡར་མདུན་འགྲོ་ཐུབ་ཀྱི་འདུག་ཨ། ཁྱེད་རང་ཡང་དཔེར་ན་མཐོ་སློབ་རྒྱ་གར་ནང་འགྲིམས་ཡོད་རེད། ད་ལྟ་གོང་གསུངས་སོང་ད་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ཐོག་མ་དཔེར་ན་འཛིན་གྲྭའི་ནང་ལོགས་ད་ཁྱེད་རང་ཨང་ཀི་དང་པོ་ལེན་གྱི་ཡོད་དུས་ཕྲག་དོག་གི་རྐྱེན་གྱིས་ཡང་ཁོར་ཡུག་ཅིག་ག་ལོ་རེད། ཁོར་ཡུག་ཡང་ཁོར་ཡུག་ངན་པ་ཞིག་བསྐྲུན་ཡོང་གི་རེད་རང་བཞིན་གྱིས། འདི་སྐབས་སུ་ཁྱེད་རང་དཔེར་ན་སེམས་ལ་ཡང་དཀའ་ངལ་བྱུང་ལ་སོགས་པ་དེ་འདྲའི་གནས་སྟངས་བྱུང་ཤག་འདི་སྐབས་སུ་ད་ཁྱེད་རང་གི་ད་གཅེན་པོ་རེད། ཁོ་རང་ཚོས་ཀྱིས་ད་ཅིག་ཁ་པར་བརྒྱུད་བྱས་སེམས་གསོ་རེད་དེ་འདྲས་གནང་བྱས་ཕན་ཐོགས་ཞེ་པོ་ཅིག་བྱུང་འདུག་ཨ། ད་མཚམས་གཅོད་ལགས། ད་ལྟ་ང་ཚོ་བོད་པའི་སློབ་གྲྭའི་ནང་ལོགས་ཀྱི་སློབ་སྦྱོང་བྱེད་པའི་ཁོར་ཡུག་དེ་དང་རྒྱ་གར་སློབ་གྲྭའི་ནང་མཐོ་སློབ་ཀྱི་ནང་ལོགས་ལ་སློབ་སྦྱོང་བྱེད་པའི་ཁོར་ཡུག་གཉིས་བར་ལ་ཁྱད་པར་ཆེ་ཤོས་དེ་ཁྱེད་རང་ག་པར་གཟིགས་ཀྱི་ཡོད་ན། ད་འོ་འདི་རེད། སེལཕ་ཀོན་ཕི་ཌེན་སི་ལབ་ཤག་ད་འོ་འདི་དཔེ་དགོས་རེད་བསམ་གྱི་འདུག་ར། ད་ང་རང་ཚོ་ཡིན་ན་སྔོན་མ་འགྲོ་ངའི་སློབ་གྲྭ་དུས་ཚོད་ཡིན་ན་ང་ཚོ་ཏིས་ད་ང་རང་འགྲོ་ཡིན་ན་དྲང་པོ་བཤད་ན་སྔོན་མ་ཆུང་ཆུང་ནས་ར་སེལཕ་ཀོན་ཕི་ཌེན་སི་ཡོད་ར། ངས་ང་ཚོ་ཅོ་ཅོ་དང་ཨ་ཅག་དང་ལེན་ཚོའི་བསླབ་བྱ་བརྒྱབ་ནས་ད་ང་སེལཕ་ཀོན་ཕི་ཌེན་སི་སྔོན་མ་ཆུང་དུས་ནས་ཡོད་ཡ། འོ་དེ་ཡོད་དུས་འདུག་ང་ཡིན་ནའི་ངས་ཅིག་ད་ང་རང་ཚོའི་འཛིན་གྲྭ་ནང་ལ་ཕྲུ་གུ་ད་མང་པོ་ཡོད་ར། མང་པོ་ནས་ད་ང་ཏིས་ངོ་ཏིས་ཡ་ད་སེལཕ་ཀོན་ཕི་ཌེན་སི་ཡོད། གདོང་ཐང་པོ་ཡོད་ལ་འོ་ད་བོད་སྐད་ལ་ན་ཁོང་སྐད་ཆ་བཤད་ཐུབ་མཁན་ཨེ་འདྲ་སི་ཊེཇ་ལ་ཡར་ལངས་ཐུབ་མཁན་སྐད་ཆ་བཤད་ཐུབ་མཁན་གྲངས་ཅིག་ཡིན་ར། ཡིན་ནའང་ད་ངའི་རོགས་པ་དེ་ཚོ་ཏིས་ཡང་འཚེར་པོ་བྱོས་ད་ཡར་ལངས་ད་འཚེར་ར་ལ་ཁོང་ཚོས་ཆེད་ལས་རྒྱག་ས་རེད། མིས་ཆེད་ལས་རྒྱག་ས་རེད། རོགས་པ་དེ་ཚོས་ཆེད་ལས་རྒྱག་རེད་ཡར་ལངས་ན་ཨེ་འདྲ་ལབ་ནས་མཐོང་མྱོང་ར། ད་འོ་འདི་འགྲོ་ཅིག་ན་ང་འགྲོ་ཞིག་ན་སྔོན་མ་བེ་ཆི་ལར་དུས་ཚོད་ལ་ང་ཨིན་ཊརན་ཤིབ་འགྲོ་མྱོང་། ཊི་ཆིང་ཨིན་ཊརན་ཤིབ་ཡོད་ར། འོ་འདི་འགྲོ་དུས་འདི་རྒྱ་གར་གྱི་སློབ་གྲྭ་འགྲོ་དུས་ཨེ་འདི་ངོ་ཚ་ཅེས་མི་འདུག་ར། ཁོང་ཚོ་ཨིན་ཇི་ཅིག་ཤེས་ཀྱི་མེད་ནི་བེད་ཨིན་ཇི་ཆག་སྐྱོ་རྒྱབ་ནི་ཧ་འདོད་ཡིན་ན་ང་ཚོ་མགོ་ཚོས་འདུག་ར། ཁོང་ཚོ་ཨིན་ཇི་ཆག་ཡོད་ན་མགོ་ཚོས་འདུག་ར། འོ་འདི་ད་ཀོན་ཕི་ཌེན་སི་དཔེ་འདུག་ར། འོ་འདི་ཏིས་ཨེ་འདྲས་འདུག་ཏིས་ཅིག་ཨེ་འདྲས་ཌི་ཕ་རེན་སི་འདུག་མཐོང་སྟེ་ར། ཡིན་ན་ད་ལྟའི་ཆ་ལ་ང་ཧ་ད་སློབ་གྲྭ་ཨ་ད་བོད་ང་ཚོ་ད་ང་ཚོ་སམ་བྷོ་ཊ་སློབ་གྲྭ་ལ་ང་ཨེ་འདྲས་འགྲོ་མྱོང་ར། ཏིས་ངའི་ཅོ་ཅོ་ཧའི་དགེ་རྒན་ཡིན་དུས་མཚམས་མཚམས་ཏིས་འགྲོ་མྱོང་། ཨེ་འདྲས་འགྲོ་ཁོང་ཚོ་ལ་བསླབ་ག་འགྲོ་མྱོང་ར་སློབ་གྲྭ་སྦུག་ལ། ཨེ་འདྲས་ང་རང་ཅིག་ཇེ་ནེ་ཊིག་སི་ཕིལ་ལ་ཅིག་ཨེ་འདྲས་ཏིས་ཏིས་བསླབ་མྱོང་ར། ཧ་ད་ཆ་ལ་ད་ཁོང་ཚོ་ཏིས་ཨེ་འདྲས་ཀོན་ཕི་ཌེན་སི་སྔོན་མ་ལས་ད་ཀོན་ཕི་ཌེན་སི་ད་ལྟ་ཡག་ཆ་ཞིག་ར། ཆ་བོ་ཞིག་ན་ད་ལྟ་བོད་པ་སྦུག་དེ་ཚོ་ཀོན་ཕི་ཌེན་སི་ཡག་པོ་འདུག་ར། ད་འོ་འདི་མུ་མཐུད་ནས་བྱེད་ལས་ར། ད་ནི་གཅིག་ག་ལ་ན་སྡུག་རུས་རྒྱག་དེ་ཅི་ཏིས་གཅིག་ད་འོ་འདི་ཏིས་ཌི་ཕ་རེན་སི་མཐོང་གི་འདུག་ར། ང་ཚོ་ད་ག་ལ་རྒྱ་སྦུག་འདི་ཚོ་ཡང་སྡུག་རུས་རྒྱག་དཔེ་ཡག་པོ་ད། བོད་པ་སྦུག་འདི་ཏིས་ཅིག་ང་ཚོ་ད་ལེ་ལོ་འགྲོ་ལ་ར་ད། འོ་འདི་ཏིས་ཅིག་ཨེ་འདི་སྡུག་རུས་རྒྱག་ན་ཨ་འགྲིག་གི་འདུག་བསམ་པ་ག་ལ་སེལཕ་ཀོན་ཕི་ཌེན་སི་ད་ད་ལྟ་འདུག་བོད་པ་སྦུག་ལ་ང་མཐོང་སོང་ར། དེང་སང་མང་པོ་མཐོང་སོང་ར། སེལཕ་ཀོན་ཕི་ཌེན་སི་དཔེ་ཡག་པོ་ཆགས་ཤག་ར། འོ་འདི་ཏིས་ཅིག་སྡུག་རུས་རྒྱག་དེ་ལ་ཏིས་ཅིག་ད་ང་ཚོ་དཀའ་ལས་རྒྱག་ན་ཡ། ཨ་ནི་དཔེ་ཡག་པོ་བྱུང་གི་རེད་བསམ་གི་འདུག་ར། འོ་འདི། ལགས་སོ། ད་ལྟ་གོང་གསུངས་སོང་། ད་ཨིན་སྐད་ནང་ལ་self confidence ཟེར་དུས་ད་ང་ཚོ་ད་གཙོ་བོ་སོ་སོའི་གི་གདེང་ཚོད་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་འདི་དཔེར་ན་སྤྱི་ཚོགས་ནང་ལོགས་ལ་སོ་སོ་ཕྱག་ལས་ག་པར་གནང་གི་ཡོད་པ་ཡིན་ནའི་རེད། སློབ་སྦྱོང་ག་པར་གནང་གི་ཡོད་པ་ཡིན་ནའི་ད་གདེང་ཚོད་དེ་མེད་པ་ཡིན་ན་རང་བཞིན་གྱིས་སོ་སོ་མར་ཅིག་ལུས་བསྡད་ལ་སོགས་པ་དང་། ཨ་ནི་སོ་སོ་ག་དུས་ནས་ད་ཅིག་སོ་སོ་དམའ་བོ་ཞེ་པོ་ཅིག་ཡིན་པ་དང་། ད་ངས་བྱེད་ཐུབ་ས་མ་རེད། ངས་འཇོན་ས་མ་རེད། ངས་ཡོང་ས་མ་རེད། དེ་འདྲའི་གི་བསམ་བློ་དེ་ཤུགས་ཆེ་དྲགས་པ་ཡིན་ན་རང་བཞིན་གྱིས་ད་ཅིག་སློབ་ཕྲུག་ཡིན་པ་ཡིན་ནའི་རེད། གང་ཟག་སྒེར་ཡིན་པ་ཡིན་ནའི་རེད། སྤྱི་ཚོགས་མདུན་ལ་ཡར་གོམ་པ་སྤོས་ནས་འགྲོ་ཐུབ་ཡ་དེ་དཔེ་ཁག་པོ་ཆགས་ཀྱི་འདུག་ཨ། ད་ད་ལྟ་གོང་གསུངས་སོང་། ཁྱེད་རང་ཆུང་དུས་ནས་ཨ་ནི་གདེང་ཚོད་ཆེན་པོ་ཡོད་ལབ་གསུངས་སོང་། དེ་དཔེར་ན་ཁ་ཤས་དཔེར་ན་རང་བཞིན་གྱིས་དེ་ནས་ཡོང་གི་འདུག་ཨ། ད་ང་ཚོ་བོད་སྐད་ནང་དེ་ག་ལོར་དེ་ང་ཚོ་གདོང་ཐང་པོ་ལབ་ཡ་ཅིག་ཡོད་ར། གདོང་ཐང་པོ་ར། ལའོ། འདི་སྡིངས་ཆའི་སྒང་ལ་ཡར་ལངས་བྱས་བཀའ་མོལ་གནང་ཡ་ཡིན་པ་ཡིན་ནའི་རེད། ད་ག་པར་ཡིན་པ་ཡིན་ནའི་ཅིག་ངོ་ཚ་ཁྱོན་ནས་མེད་པ་བྱས། ད་ངོ་ཚ་ལབ་དུས་ཙམ་པ་དེ་སྡུག་པ་ཕྱོགས་ནས་བཤད་ཀྱི་ཡོད་མ་རེད། ཡིན་ནའི་ང་ཚོའི་ངོས་ནས་དེ་ཚོ་དཔེར་ན་ཅིག་ག་ལ་སྡུག་པ་ཕྱོགས་ནས་ག་དུས་ནས་ལྟ་བསྡད་ཀྱི་འདུག་ཨ། སྤྱི་ཚོགས་ཀྱི་ལྟ་སྟངས་ད་ག་རང་རེད་འདུག་ཨ། དེ་ཁྱེད་རང་ཐོག་མ་ཉིད་ནས་སོ་སོ་ལ་སོ་སོའི་རྒྱུད་ལ་ད་དེ་རང་བཞིན་གྱིས་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། དེ་ལ་སོ་སོའི་ངོས་ནས་དེ་གལ་སྲིད་ངོ་ཚ་བྱས་ཏེ་ཨ་ནི་གདོང་ཐང་པོ་མེད་པ་བྱས་སོ་སོ་གདེང་ཚོད་མེད་པ་ཡིན་ན་གྱོང་རག་འདུག་བསམ་ཡ་ཅིག་ཚོར་བྱས་སོ་སོས་དེ་ལ་འབད་བརྩོན་བྱས་ན་ག་འདྲ་ཡིན་ན། ཆུང་དུས་ནས་ཨེ་འདྲ་གདོང་ཐང་པོ་ཆུང་དུས་ནས་ད་ང་ཨེ་འདྲ་འགྲོ་ཅིག་ག་འདྲ་ལོར་ད་སྤུ་གུ་ཨེ་འདྲ་འགྲོ་ཡིན་ཞེས་ཞུ་ཞུ་ཨེ་འདྲ་ངོ་ཚ་ཡོད་རྒྱུ་ཡོད་མེད་ཡང་གདོང་ཐང་པོ་ཞིག་ར་ཞིག་ཏག་ཏག་འགྲོ་ཡིན་ར། ཡང་འདི་ཆན་ག་ལེ་ག་ལེ་ཏེ་ཆེར་ཆེར་འགྲོ་ཙམ་ཨ་ནི་ཡང་ཕ་མ་སྤུན་མཆེད་དང་ཨ་ནི་ཡང་དགེ་རྒན་ཡོད་ར། ང་ཚོ་སློབ་གྲྭ་དགེ་རྒན་དང་ཚོ་ཁོ་རང་ཚོ་གི་བསླབ་བྱ་ང་དཔེ་བསླབ་བྱ་ལ་ཉན་དཔེ་དགོས་ར། ང་ད་ཨིན་སྐད་ཐོག་ནས་ལ་ང་good listener ཡིན་ར། ང་དཔེ་ཉན་གི་ཡོད་བསླབ་བྱ་འགྲོ་གི་འདུག་ཡང་ཨ་ལས་ད་ལི་ཉན་ནི་བསླབ་བྱ་དེ་གི་ཨ་ལས་འདི་བསླབ་བྱ་དེ་ཡག་པོ་འདུག་ད། ངས་ཅིག་དེ་ཧ་རེ་ད་ངས་ཅིག་མི་ཚེ་ལ་ཨེ་པ་ལའི་བྱེད་འདུག་བྱེད་མི་འདུག་ལ་ང་བལྟས་ཡོད། ཨ་འདི་དཔེ་ཉན་ཨ་ནི་འདི་ནས་ང་རང་གི་བསམ་བློ་བཏང་གི་ཡོད། འོ་འདི་བྱས་དཔེ་དགོས་ཡོད་དོ། ཨ་ཏུམ་ཏུམ་ཉི་མ་ང་ཚོ་སློབ་གྲྭ་ཡོད་དུམ་པའི་རྒན་ལགས་དེ་སློབ་གྲྭ་ལ་ཡོད་དུམ་དུ་ཨ་ནི་ང་རང་ཚོ་རྒན་ལགས་དང་ཕ་མ་ཅིག་ཨ་ནི་བསླབ་བྱ་ངོ་གི་ཨ་ད་འདི་འདྲ་བྱས་ན་ང་ལ་བུ་ཆུང་མ་ཁེ་བཟང་ཅིག་རག་ས་རེད། ད་ང་རང་ཨ་འདི་མི་ཚེ་ཡག་པོ་ཞིག་འགྲོ་ས་རེད་བསམ་ར། འོ་འདི་གི་ང་རང་ཨ་ནི་ག་ལེ་ག་ལེ་ང་རང་self confidence ད་gain བྱས་རྗེས་ཨ་ནི། ཊ་རའི་བྱེད་ར། ཨ་ནི་འོ་འདི་ག་ལེ་ག་ལེ་ཨ་ནི་self confidence ཆེར་ཆེར་འགྲོ། ཨ་ནི་དེ་ནས་དེའི་རྗེས་ལ་ཨ་ནི་ང་རང་བེ་ཅི་ལར་ལ་ཡིན་ནའི་རེད། མཱ་སི་ཊར་ལ་ཡིན་ནའི་རེད། ག་རེ་གོ་སྐབས་ལ་ག་རེ་གོ་སྐབས་ཡོད་ནའི་ང་རང་ལེན་ཐུབ་ཡ་འབད་བརྩོན་བྱེད་ཡོད། ད་ག་རེ་ཡིན་ནའི་ད་ཨིན་ཊར་བིའུ་འགྲོ་ད་ཨིན་ཊར་བིའུ་སོ་རི་འདི་འགྲོ་ག་འདྲ་ལབ་ད། སྡིངས་ཆ་ལ་ཡར་ཤོག་ལབ་ནས་ཧོ། སྡིངས་ཆ་ལ་ཡར་ཤོག་ལབ་ནས་ཨོ་ད་ང་འགྲོ་ཡ་ཡིན་ལབ་ནས་ཡ། ང་ཚོ་ཡང་སི་པིཆ་འགྲོ་སྤྲོད་ནས་ག་ཡིན་ནས་ང་ཡི་ལང་གི་ཡ། ཉི་མ་ཀོ་ལེཇ་དུས་ཚོད་ནས་དུས་ཚོད་ནོ་ར་འདི་ངའི་ཀོ་ལེཇ་རྒྱ་གར་བུ་ཁ་ཤས་ཡང་ཁོ་རང་ཚོ་ཁ་ཤས་ཡང་ངོ་ཚ་འདི་ཡོད་ཚང་མ་ད་འདི་ད་གདོང་ཐང་པོ་འདི་མ་ར། ཁ་ཤས་འདི་རོ་ལ་ཉོ་ད་ཙིག་འདི་རོ་ད་མི་ཅིག་སི་པིཆ་སྤྲད་ཤོག་རོ་ལ་ར། ད་མཚམས་ཆ་ཁྱོད་རྒྱུ་ད་ཁྱོད་རྒྱུ་ད་ལབ་ཡ། ང་ལ་རང་ལ་འདི་པུ་ཤི་བྱས་ཀྱི་ཡ། འོ་འདི་བི་ཆི་ག་ལ་ང་ཉི་མ་ཆུ་ད་ང་self confidence ད་ཨོ་སི་ལེ་ས་ལ་ད། འོ་འདི་ང་རང་ཡིན་ནི་གོ་སྐབས་ག་བ་ཡིན་ནི་ཏི་འདུག་བསམ་ན་ལེན་ཐུབ་ཡ་ཅིག་འབད་བརྩོན་བྱེད་ཡ། གོ་སྐབས་འོང་འགྲོ་ལེན་མེད་ལེན་ཐུབ་རྐྱང་བྱེད་ཡ། འོ་འདི་འགྲོ་བཞིན་ཡོད། ལགས་སོ་ལགས་སོ། ལགས་སོ་མཚམས་གཅོད་ལགས། ད་ད་ལྟ་ཡང་གནད་དོན་གལ་ཆེ་བ་གཅིག་འདི་ད་ཁྱེད་རང་གིས་གཙུག་ལག་རབ་འབྱམས་པའི་སློབ་སྦྱོང་འདི་ད་རིགས་རྫས་རིག་པ་ད་ཨིན་སྐད་ནང་ཞུས་པ་ཡིན་ན་genetics། ངའི་དྲི་བ་གཙོ་བོ་འདི་ད་ང་ཚོ་ཁྱེད་རང་གི་སློབ་སྦྱོང་ད་ལྟ་བྱས་པ་འདི་ད་genetics ཆགས་ཀྱི་ཡོད་རེད་བ། རིགས་རྫས་རིག་པ་འདི་སྒང་ཅིག་འགྲོ་གི་ཡིན། ད་རིགས་རྫས་རིག་པ་genetics ཟེར་ཡ་འདི་གཙོ་བོ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ན། འདི་དང་ད་ལྟ་ང་ཚོ་ད་DNA ལབ་ཀྱི་འདུག་བ། ཁོ་རང་གཉིས་བར་ཁྱད་པར་གཙོ་བོ་དེ་ག་རེ་ཡོད་ན། ད་genetics ལབ་ན་ཡ་study of genes ལབ་དགོས་རེད་ཡ། ད་ཨིན་ཇིའི་ཐོག་ནས་genes definition ལབ་ན་structural and functional unit of life ལབ་དགོས་རེད། ད་genes ལབ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད་ཡ། genes ལབ་དེ་ང་ཚོ་ག་ལབ་ན་ད་ང་ཚོ་གཟུགས་པོའི་ནང་ལ་biochemical reaction ལབ་ར། ཚང་མ་control བྱེད་མཁན་ཞུ་ར་genes རང་རེད། ད་དཔེར་ན་ང་ཚོ་ཨེ་འདྲ་འགྲོ་ལེ་ད་ཕ་མ་འདི་དང་སྤུ་གུ་འདི་གདོང་པ་འདྲ་ལ་ལེ་ད་འོ་འདི་ག་རེ་རྒྱུ་མཚན་རེད་ན་genes རེད། genes ཕ་མ་ནས་སྤུ་གུ་ལ་འགྲོ་ཙང་འོ་འདི་གི་ང་ཚོ་ཐང་ཕ་མ་དང་སྤུ་གུ་གི་མོ་བ་ག་རེ་ཡིན་ནའི་འདྲ་མཉམ་མཐོང་བ་ཏིས་ད་ཁ་ཤས་འདྲ་མཉམ་མཐོང་བ་ཞིག་ལ་གདོང་པ་ཡིན་ནའི་གདོང་པ་བཟོ་ལྟ་ཡིན་ནའི་ག་རེ་ཡིན་ནའི་ད་འོ་འདི་ཚང་མ་genes གི་རང་དོན་དེ་རེད་ར། འོ་འདི་ཚང་ང་ཚོ་inheritance ལས་ད་གཅིག་ནས་གཅིག་pass དེ་ཕ་མ་ནས་སྤུ་གུ་ལ་ཨེ་འདི་ག་རེ་ཡིན་ནའི་character ཡིན་ནའི་character ལབ་ན་ད་ག་ལ་གདོང་པ་ཅིག་གདོང་པ་སྤྱོད་པ་མ་རེད། གདོང་པ་ཅིག་ད་ག་ལ་ད་ང་ཚོ་གདོང་པ་བཟོ་ལྟ་རུ་ལས་རུ་ད་ཡང་གཟུགས་དབྱིབས་རུ་ལས་རུ་ར་ད་ག་རེ་ཡིན་ནའི་འོ་འདི་ཚང་མ་ད་genes གི་དོན་དག་རང་རེད་ར། ད་genes ལ་དེ་ཡང་དེང་སང་ག་རེ་ལབ་ན་ད་དེང་སང་ན་ཚ་དཔེ་མང་པོ་ན་ཚ་ལ་ད་ང་ཚོ་cancer genetics ལབ་ནི་ཡོད་རེད་ཡང་། cancer དེང་སང་cancer དེ་དཔེ་སྐད་གྲགས་ཆེན་པོ་ཆགས་བསྡད་ར། ད་ཡང་cancer དང་genetics དཔེ་འབྲེལ་བ་ཡོད་རེད་ད། cancer དང་genetics ཡང་ང་ཚོ་ཡང་ན་ཚ་གཞན་པ་autism ལབ་ཤོར་དེང་སང་ང་ཚོ་ཀླད་པ་ན་ཚ་neurological disorder ཅིག་ཡོད་རེད་ཡ། ད་ཡང་འོ་འདི་དཔེ་genetics དེང་སང་ག་རེ་ཡིན་ནའི་ན་ཚ་ཚང་མ་ང་ཚོ་genes དང་རང་འབྲེལ་བ་བཟོ་དགོས་རེད། ག་ལབ་ན་ང་ཚོ་genes དེ་ང་ཚོ་གཟུགས་པོ་གི་control བྱེད་ཡོད་ཙང་། འོ་འདི་གི་ད་དཔེ་སྐད་འདི་ཆགས་ཆོག་ད་link ཆགས་ཆོག་ག་བ་ཡིན་ནའི་ན་ཚ་ཡིན་ནའི་རེད། ད་ག་བ་གང་ཅིའི་ཐོག་ནས་ཡང་དེང་སང་ད་ང་ཚོ་ད་སྔོན་མ་ཡིན་ན་ང་ཚོ་སྔོན་མ་དེང་སང་མེད་འདྲ་བྱེད་བཞིན་པ་རེད། ད་ང་ཚོ་སྨན་སྤྲད་དགོས་ར། དེང་སང་ན་ཚ་འགྲོ་ཡིན་ན་cancer འགྲོ་ཡིན་ན་སྨན་སྤྲད་བྱེད་དགོས་ར། ད་ཡང་དེང་སང་ག་རེ་དར་འདུག་ལབ་ན་ཇིན་ཐེ་ར་པི་ལབ་ནས་ཇིན་ཐོག་ནས་ན་ཚ་འདི་མེད་པ་བཟོས། འོན་ཏེ་ཇིན་ཐེ་ར་པི་ལབ་ནས་དཔེ་དར་འདུག་ཡ། འོན་ཏེ་ཨེ་འདྲ་འགྲོ་ཤི་རེད། ཇིན་དང་ཚོ་ཇིན་ལབ་ན་ད་འོན་ཇེ་ནེ་ཊིག་སི་ལབ་ན་འོན་ཏེ་འགྲོ་ཤི་རེད། ལགས་སོ། ད་ཡང་ང་ཚོ་ད་ལྟ་གོང་ལ་གསུངས་སོང་ཨིན་སྐད་ནང་ཇིན་སི་ལབ་དུས་ཙམ་པ་ད་ང་ཚོ་རིགས་རྒྱུད་ང་ཚོ་བོད་པའི་སློབ་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཕར་ཚུར་བཀའ་མོལ་གནང་པའི་སྐབས་སུ་པཱ་ལགས་དཔེ་འབྲེལ་བ་ཡོད་རེད། ཨ་ནི་ད་འདི་རིགས་རྒྱུད་ཐོག་ནས་བྱུང་ཡོད་ས་རེད་ལབ་འགྲོ་ད་ཡོང་གི་འདུག་བྱེད་སྟངས་ཡིན་པ་ནི་རེད། བཀའ་མོལ་གནང་སྟངས་ཡིན་པ་ནི་རེད། མཚམས་མཚམས་ཡང་གདོང་གི་གཟུགས་དབྱིབས་ཡིན་པ་ནི་རེད། གཟུགས་པོའི་རིང་ཚད་ཡིན་པ་ནི་རེད། དེ་གའི་ཆ་ཚང་ད་ཕ་མའི་རིགས་རྒྱུད་ལ་བརྟེན་བྱས་བྱུང་བ་རེད་ཟེར་དེ་འདྲ་ཡོང་གི་འདུག་བ། ད་ཇིན་སི་ལབ་ན་ཕའི་རིགས་རྒྱུད་ལ་གོ་དགོས་ཀྱི་འདུག་བ། ལགས་སོ་མཚམས་སྦྱོར་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ངའི་དྲི་བ་མཐའ་མ་དེ། ད་ཁྱེད་རང་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གིས་སོ་སོའི་སློབ་སྦྱོང་དེ་སྒང་ལ་ཧུར་བརྩོན་བྱས། ཧུར་བརྩོན་བྱས་པ་གཞིར་བཟུང་ཨ་ནི་སོ་སོ་ལ་འབྲས་བུ་ཅིག་སྨིན་ཡོད་རེད། ད་ལྟའི་ཆ་ལ་ཁྱེད་རང་ད་ལྟ་ཡང་རྒྱ་གར་གྱི་ད་ཅིག་བཟོ་ལས་ཁང་ཅིག་གི་ནང་དུ་ད་ཅིག་ཉམས་གསོའི་ཕྱག་ལས་གནང་བཞིན་པ་རེད་ཤག་ཨ་ནི་ད་ངས་ཁྱེད་རང་གི་གཞོན་སྐྱེས་ཚོ་ལ་ད་ཅིག་ཁྱེད་རང་གི་སེམས་ཀྱི་ད་ཅིག་ག་ལོར་བཀའ་མོལ་ཟེར་དགོས་རེད་པས། སེམས་གཏམ་ཟེར་དགོས་རེད་པ། ད་གཙོ་བོ་བསླབ་བྱ་རེད། ཨ་ནི་སེམས་ཉེ་བོའི་ཐོག་ནས་ང་རང་ཚོ་གཞོན་སྐྱེས་ཚོ་ལ་ཁྱེད་རང་གིས་ག་རེ་གསུང་ཡ་ཡོད་ན། ད་ང་འདི་རུ་ལན་ར་ད་སོ་སོ་ཕིལ་ག་རེ་ཅུས་བྱས་ན་ཡ་ག་རེ་བདམས་ཡིན་ན་ཡ་སོ་སོ་དོ་སྣང་ཡོད་རྒྱུ་དབྱིངས་ཡོད་རྒྱུ་ཅིག་དགོས་རེད་བསམ་གི་འདུག་ར། ཨ་ནི་འདི་མ་ཟད་ཨ་ནི་སྡུག་རུས་པའི་རྒྱག་ཐུབ་མཁན་ཅིག་དགོས་རེད་བསམ་གི་འདུག་ར། ཨ་ནི་ཡང་མཚམས་མཚམས་ཡང་དཀའ་ངལ་འཕྲད་སྲིད་ཡོད་རེད་ཡ། ད་འདི་ཡུལ་མ་མཚམས་མཚམས་ང་ཚོ་ལས་ད་ཕེ་ལི་ཡར་ཆགས་སྲིད་རེད་ཡ། ཡིན་ནའང་སེམས་ཤུགས་ཅིག་མ་ཆག་ལབ་ཟེར་ར། ཨ་ནི་ང་ཚོ་ལས་ད་ཨིན་ཇི་ཐོག་ནས་never give up ལབ་ད། ཨ་ནི་give up མ་བྱེད་ལབ་ཟེར་ར། ཨ་ནི་ད་ཨ་ནི་དཀའ་ངལ་ལོ་ཆེ་ན་ཨ་ལས་ཏིས་ཅིག་ཡོད་ད། ང་ཚོ་ཨ་འདི་གང་ལོ་ད་དུས་ཚོད་ལས་ནས་བར་གསེང་ལས་ནས་ཨ་ལས་བསམ་བློ་བཏང་ག་མེད་ཨ་ནི་ཏིས་སྐྱིད་པོ་བྱེད་འདི་ལྷོད་ལྷོད་བྱེད་འདི་ར། ཨ་འདི་ནི་ཨ་འདིའི་རྗེས་ལ་ཨ་ནི་བསམ་བློ་བཏང་ཨ་ལས་ད་འདི་དཀའ་ངལ་འདི་སླེབས་ད་འདི་གདོང་ལེན་ག་འདྲས་བྱེད་འོང་ན་ལབ་ཡ། ཨ་ནི་ང་ཚོ་ལས་ད་try to look for answer ད་གཞན་པ་ག་འདྲས་བྱེད་འོང་ན་ལབ་ཡ། འོ་འདི་དེ་ང་ཚོ་འདི་འབད་བརྩོན་བྱེད་ལབ་འདི་ར། ཨ་ནི་ཡང་མཚམས་མཚམས་ཡང་ང་ཚོ་འདི་ཀོན་སེབ་དེ་ཚོ་མགོ་མ་ཚོས་རེ་ཡོང་སྲིད་ར། ཀོན་སེབ་ཁག་པོ་ནི་ཡོང་སྲིད་ར། ང་ཡི་མྱོང་ཨེ་འདྲ་ང་ཡི་ཨེ་འདྲ་འཕྲད་མྱོང་ར། དཀའ་ངལ་མཚམས་མཚམས་ཀོན་སེབ་དཔེ་མགོ་ཚོས་མ་ཚོས་ར་ཁག་པོ་ར། ཡང་ང་ག་བྱེད་ཀྱི་ལབ་ན་ཡང་ཨིན་ཊར་ནེཊ་ལ་བལྟས། ཡང་མིན་ན་ཡང་དགེ་རྒན་དང་ཐད་ཀར་འབྲེལ་བ་བྱས་ནས་རྒན་ལགས་མཉམ་དུ་ཌིས་ཀ་སི་བྱས། རྒན་ལགས་ཨེ་འདི་ནི་འདི་ཌའུ་ཊི་ཅིག་རྒན་ལགས་ད་ང་ཚོ་ཌའུ་ཊི་ལབ་ར་ཡིན་གྱི་དང་ཌའུ་ཊི་ནི་རྒན་ལགས་ཧོ་དོགས་པ་རྒན་ལགས་ད་དེ་འདྲ་རུ་འདི་ཞིག་ཏུ་དོགས་པ་ཞིག་འདུག་རྒན་ལགས་ག་འདྲས་འདི་དྲི་བ་རུ་དྲིས། རྒན་ལགས་དྲི་བ་དྲིས། རྒན་ལགས་པས་རྒན་ང་ཚོ་རྒན་ལགས་ང་རང་ཚོ་ཡུ་ནི་ཝར་སི་ཊི་རྒན་ལགས་དཔེ་ཡག་པོ་ཁེལ་སོང་། ང་ཡག་ཅིག་ལ་ཁོར་ཡུག་ལབ་ན་ད་ཡོང་འདི་ར་རྒན་ལགས་པས་ར་རྒན་ལགས་པས་དཔེ་ཡག་པོ་ཁེལ་སོང་ར། ཨ་ནི་རྒན་ལགས་དེ་ཚོ་ང་དཔེ་དྲི་བ་མང་པོ་དྲིས་ཡོད་ར། ངས་ང་ཚོ་ད་ང་ཚོ་སློབ་ཀོ་ལེཇ་ང་ཚོ་ཡོད་ར། ད་གཙུག་ལག་རབ་འབྱམས་ང་ཚོ་འདི་ཡུ་ནི་ཝར་སི་ཊི་ཡོད་འོང་འདི་ནས་མ་ཐོན་ནས་ཡང་ང་འདི་ཁ་ནི་དགོང་དག་ང་ཚོ་སློབ་གྲྭ་ནས་མར་སླེབས་ར། ཀོ་ལེཇ་ནས་མར་སླེབས་ཐུབ་འདུག་ཨ་ནི་དྲི་བ་འདྲ་ཡོད་ན་ཌའུ་ཊི་དེ་ཚོ་ང་རང་དྲིས། ཨ་ནི་རྒན་ལགས་ལ་ཐད་ཀར་མེ་སེ་ཇི་བཏང་། ཡང་མིན་ན་སང་ཉིན་རང་ལ་སྐད་ཆ་བཤད་འགྲོ། རྒན་ལགས་ཨ་འདི་འདུག་ཞུ་དུས་ག་འདྲ་ཡིན་ན་ལབ། ཨ་རྒན་ལགས་དེ་ཚོ་བས་ཨ་འདི་ད་ཁོ་རང་ཚོ་ལན་ཞུ་ལན་སྐྱོན་ར། འོ་འདི་འདྲ་བྱས་ནས་ང་ཌིས་ཀ་སི་འདྲ་བྱས་དཔེ་དགོས་ར། འོ་འདི་ཌིས་ཀ་སི་གང་མང་མང་བྱེད་ལབ་འདི་ར། འོ་འདི་ག་རང་ཡིན། ཨ་ནི་never give up ཡ། ག་ལེ་ནས་སེམས་ཤུགས་ནམ་ཡང་མ་ཆག་ལབ་ནི་ཡ། ཨ་ནི་དཀའ་ལས་རྒྱག་ར། དཀའ་ལས་རྒྱག་ན་འབྲས་བུ་སྨིན་གྱི་རེད་ར། འོ་འདི་རེད་ཟེར་གྱི་འདུག་ལགས་སོ། ཚེ་དབང་མཚམས་གཅོད་ལགས། ད་དེ་རིང་དུས་ཚོད་བཏོན་གནང་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་ཕེབས་ནས། ཨ་ནི་སོ་སོའི་མི་ཚེའི་བརྒྱུད་རིམ་ནང་ཤེས་ཡོན་གྱི་གལ་འགངས་རེད། ད་ནང་བཞིན་གྱི་སོ་སོའི་ད་ལྟ་ད་ཅིག་སློབ་སྦྱོང་གཉེར་བཞིན་པ་དེ་རིགས་རྫས་རིག་པ་ཨིན་སྐད་ནང་ཇེ་ནེ་ཊིག་སི་ཆགས་བསྡད་ཀྱི་འདུག་དེའི་སྐོར་ལ་བཀའ་མོལ་ལྷུག་པོ་གནང་སོང་། ཐུགས་རྗེ་ཆེ། ཡོད། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དཔེ་དེབ་ལྗགས་ཀློག་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་སོགས་ཉིན་རེ་བཞིན་བོད་དང་རྒྱ་གར། བལ་ཡུལ་དང་འབྲུག་བཅས་ཀྱི་ནང་རླུང་འཕྲིན་གྱི་བརྒྱུད་གསན་ཐུབ་ཀྱི་ཡོད་པ་མ་ཟད། ཡིག་ཐོག་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ག་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདི་ན་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ནས་ཉིན་རེའི་གསར་འགྱུར་དང་ཆེད་གཏམ་ཁག་གསན་རྒྱུ་དང་ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད། དེའི་ཐད་ལེགས་སྤེལ་དགོངས་འཆར་རིགས་ཡོད་ཚེ་དགའ་བསུ་ཞུ་རྒྱུ་དང་། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་དུས་རྒྱུན་དུ་ནས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་། གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། ནང་རྒྱ་ནག་གིས་དོགས་ཟོན་བྱ་རའི་པར་ཆས་ཁྱོན་ཆེ་བཙུགས་རྒྱུ་དེ་ཧ་ཅང་མང་དུ་བཏང་བཞིན་པ་དེས། བོད་མིའི་རང་དབང་ལ་དོ་ཕོག་དང་བོད་པའི་ཐོག་བཙན་གནོན་བྱ་ཤུགས་ཆེ་རུ་འགྲོ་བའི་བློ་འཚབ་ཡོད་པའི་གནས་ཚུལ་འདུག། དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཉེ་བའི་ཆར་ཡར་རྒྱས་ཀྱི་ལས་གཞི་མང་ཆེ་བ་ནི་ཁང་པ་གསར་རྒྱག་དང་གྲོང་སྡེ་ལས་ཁུངས་ཀྱི་ཨར་ལས་འཛུགས་སྐྲུན་གྱི་ལས་གཞི་དེ་ཚོ་ཡིན་པ་རེད། ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་དུས་དེབ། Bitter Winter ཞེས་པས་འདོན་སྤེལ་གནང་བའི་སྙན་ཐོའི་ནང་། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ནང་དེང་དུས་འཕྲུལ་ཆས་བེད་སྤྱོད་གཏོང་བའི་ཨར་ལས་ས་ཚིགས་ཞེས་པའི་འཛུགས་སྐྲུན་གོང་འཕེལ་ཤུགས་ཆེ་བཏང་བཞིན་པ་དང་། ལས་གཞི་དེའི་ཐོག་ནས་དོགས་ཟོན་བྱ་རའི་ལས་གཞི་སྲ་བརྟན་བཟོས་ནས་བོད་མིར་གཉའ་གནོན་གཏོང་གི་ཡོད་པ་འགྲེལ་བརྗོད་བྱས་བཞག། འདི་ལོའི་ཕྱི་ཟླ་9་པའི་ཚེས་26་ཉིན་བོད་རང་སྐྱོང་ལྗོངས་ཀྱི་ལྷ་ས་གྲོང་ཁྱེར་ནང་སྡོད་ཁང་དང་གྲོང་ཁྱེར་དང་གྲོང་གསེབ་ཡར་རྒྱས་ལྷན་ཁང་གིས་ཨར་ལས་བྱ་ཡུལ་ས་ཚིགས་སུ་སྡོད་ཁང་གསར་རྒྱག་དང་གྲོང་སྡེ་ལས་ཁུངས་ཀྱི་ལས་གཞིའི་སྐོར་རྟོག་ཞིབ་ཀྱི་ཚོགས་འདུ་ཞིག་སྐོང་ཚོགས་བྱས་འདུག། སྤྱང་གྲུང་དོད་པོའི་ཨར་ལས་ལས་གཞི་ཞེས་པ་དེས་སྡོད་ཁང་དང་གྲོང་སྡེ་ལས་ཁུངས་ཀྱི་ལས་གཞི་ཁག་ལ། དེང་དུས་ཀྱི་འཕྲུལ་ཆས་ཐོག་ནས་རིན་མེད་གྲངས་ཐོ་སོགས་འཕྲུལ་ཆས་ཀྱིས་སྟངས་འཛིན་ཐུབ་པ་བཟོ་གི་ཡོད་པ་དང་། འདི་ལོའི་ཕྱི་ཟླ་5་པ་ནས་བཟུང་རྒྱ་ནག་གཞུང་གིས་སྡོད་ཁང་གསར་རྒྱག་དང་གྲོང་སྡེ་ལས་ཁུངས་ཀྱི་ཨར་ལས་ལས་གཞི་ཆ་ཚང་སྡིངས་ཆ་དེའི་འོག་ངེས་པར་དུ་ཚུད་ཐུབ་པ་བྱ་དགོས་པའི་བཀའ་བཏང་ཡོད་འདུག། བོད་ནི་འཛམ་གླིང་ནང་ནས་དོགས་ཟོན་བྱ་རའི་པར་ཆས་མང་ཤོས་ཀྱི་ཡུལ་དེ་ཡིན་པ་རེད་ལ། དོགས་ཟོན་བྱ་རའི་པར་ཆས་དེ་ཚོ་ནི་བོད་མི་རང་ལ་དམིགས་ནས་བཙུགས་པ་ཡིན་པ་དང་། བོད་ནང་བོད་མིས་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་། གཞུང་གི་ཆབ་སྲིད་ལ་སྐྱོན་བརྗོད་བྱས་པ། ཞི་བའི་ངོ་རྒོལ་བྱས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་བ། འགྲོ་བ་མིའི་ཐོབ་ཐང་གི་སྐོར་གནས་ཚུལ་བརྗེ་ལེན་བྱས་པ། སྐྱབས་བཅོལ་དུ་གནས་པའི་བོད་མི་དང་འབྲེལ་བ་བྱས་པ་སོགས་ཀྱི་ལས་འགུལ་སྤེལ་བའི་ཉེས་མིང་གི་ཐོག་དོགས་ཟོན་བྱ་རའི་ཨར་ལས་ལས་གཞི་དེའི་འོག་ནས་བོད་མི་གང་བྱུང་འཛིན་བཟུང་དང་བཀག་ཉར་བྱེད་ཀྱི་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་གསུངས་ཡོད་པ་བཀོད་བཞག། རྒྱ་ནག་གིས་འབྲོག་ལམ་ས་ཁུལ་སུ་དམག་མི་མང་དུ་བཏང་བ་མ་ཟད་འཛུགས་སྐྲུན་རྒྱ་སྐྱེད་བཏང་ཡོད་ལུགས་སྙན་ཐོ་བཏོན་འདུག། དེ་ཡང་ཨ་མི་རི་ཀའི་བདེ་སྲུང་ལས་ཁུངས་ཀྱིས་སྙན་ཐོ་བཏོན་པའི་ནང་གསལ་ལྟར་ན། ཕྱི་ལོ་2022་ལོ་ནས་བཟུང་རྒྱ་ནག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ས་མཚམས་འབྲོག་ལམ་ཁུལ་དམག་མི་དཔུང་འཇོག་བྱེད་ཤུགས་ཆེ་རུ་བཏང་བ་དང་། ཐད་འཕུར་གནམ་གྲུའི་འབབ་ཐང་བཟོས་པ། ད་ག་ནང་བཞིན་ས་འོག་ཏུ་ཅ་དངོས་གསོག་འཇོག་བྱེད་ཡུལ་སྡོད་ཁང་བརྒྱབ་པ་སོགས། གང་ལྟར་ཡུལ་གཉིས་བར་ལོ་ཤས་གོང་མཚམས་སུ་ས་མཚམས་སུ་འཁོན་འཛིན་ཤུགས་ཆེ་བྱུང་བ་ནས་བཟུང་ས་ཚིགས་གལ་ཆེ་དུ་རྒྱ་ནག་གིས་དམག་དོན་རྒྱ་སྐྱེད་བཏང་ཡོད་ལུགས་བཀོད་ཡོད་པ་རེད། ཡང་གོང་ཞུས་སྙན་ཐོ་དེའི་ནང་མུ་མཐུད་ནས་བཀོད་པ་ལྟར་ན། རྒྱ་ནག་དང་རྒྱ་གར་གཉིས་ཀའི་ངོས་ནས་འཁོན་འཛིན་བྱུང་བའི་རྗེས་སུ་དམག་དཔུང་ཤུགས་ཆེ་རུ་བཏང་བ་དང་འཛུགས་སྐྲུན་རྒྱ་སྐྱེད་བཏང་ཡོད་ལུགས་བཀོད་པ་དང་ཆབས་ཅིག་དེས་རྐྱེན་པས་ཕྱོགས་གཉིས་དབར་ཡང་སེ་གདོང་ཐུག་ཀྱང་ཡོང་གི་ཡོད་ཅེས་འཁོད་འདུག། ཨ་མི་རི་ཀས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་དཔལ་འབྱོར་གྱི་ཉེས་ཆད་འགེལ་བར་ཡ་ལན་ཇི་ལྟར་སློག་དགོས་མིན་ཡང་ལྗིད་བཀྱག་བཞིན་ཡོད་པ་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བཞག། ཨོ་སི་ཀྲི་ལི་ཡའི་སྲིད་བློན་མཆོག་གིས་ཁ་ས་གཟའ་ཉི་མའི་ཉིན་ཁོང་ཕྱི་ཟླ་11་པའི་ཚེས་4་ནས་ཚེས་7་བར་ཉིན་གྲངས་བཞིའི་རིང་རྒྱ་ནག་ལ་འཚམས་གཟིགས་ཕེབས་འཆར་དང་། སྐབས་དེར་སྲིད་འཛིན་ཞི་ཅིན་ཕིང་དང་སྲིད་བློན་རྣམ་གཉིས་མཇལ་འཕྲད་ཀྱིས་ཡུལ་གཉིས་ཀྱི་འབྲེལ་ལམ་བརྟན་དུ་གཏོང་ཐབས་གནང་རྒྱུ་ཡིན་ལུགས་གསུངས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འོས་ཤིང་འཚམ་པའི་ཐོག་ནས་ཐའེ་ཝན་རྒྱལ་ཚོགས་ཀྱི་སྒྲིག་འཛུགས་ནང་ལ་ཚུད་ཐབས་སུ་འབད་བརྩོན་བྱ་དགོས་པ་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཇོ་སེབ་ཝུ་ཡིས་གསུངས་བཞག། དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2758་ལུང་འདྲེན་བྱས་ནས། མུ་མཐུད་ནས་རྒྱལ་ཚོགས་ལ་ཐའེ་ཝན་ཚོགས་མིའི་ཁོངས་སུ་བཅུག་རྒྱུ་མིན་པའི་གནོན་ཤུགས་སྤྲོད་བཞིན་པ་རེད། འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེའི་ནང་ཐའེ་ཝན་ཞེས་མིང་འབོད་གནང་མེད་པའི་ཐོག་རྒྱལ་ཚོགས་ནང་རྒྱ་ནག་གིས་ཐའེ་ཝན་གྱི་ངོ་ཚབ་མཚོན་པའི་འགན་དབང་ཡང་སྤྲད་ཡོད་པ་མ་རེད་ཅེས་གསུངས་བཞག། ཧྥི་ལི་པིན་དང་རྒྱ་ནག་གཉིས་བར་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་ཐོག་བཟོ་ཚོང་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་གདོང་ཐུག་གི་གནད་དོན་ཐོག་སླར་ཡང་རྙོག་དྲ་བྱུང་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།